ཆོས་ཟེར་ཆོས། ཆོས་ཟེར་བ་དེ། ནམ་རྒྱུན་ལས་ཆོས་ཟེར་གྱི་དེ་ཆོས་ནི་ཤེས་བྱ་བླང་དོར་མེད། གསུང་རབ་ཚེ་དང་བསོད་ནམས་དང་རྒྱུ་འབྲས་ངེས་དོན་ཚུལ་ལུགས་ལའོ་ཟེར། ཆོས་ཟེར་བ་དེ། དེ་ནས་ཤེས་བྱ་ནི་གོ་བ་རེད། ཤེས་བྱ། དྷརྨ་ཟེར་གྱི་སྒྲ་ལས་དྲངས་སྒྲ་དེ་ཚོ་སྦྱོང་ནས་ཆོས་ཟེར། དེ་ནས་ཆོས་དེ་ཤེས་བྱ། ལམ། ཆོས་ནི་ཤེས་བྱ་ལམ། གསུང་རབ་ཟེར་དཔེ་ཆ་ལ་ནི་ཆོས་ཟེར། ཆོས་ནི་ཤེས་བྱ་བླང་དོར་མེད། གསུང་རབ། དེ་ནས་ཚེ་དང་བསོད་ནམས་དེ་འདྲ་ལ་ཡང་ཆོས་ཟེར། འབྱུང་འགྱུར་མ་འོངས་པ་འབྱུང་འགྱུར་དེ་འདྲ་ལ་ཡང་ཆོས་ཟེར། འབྱུང་འགྱུར། ཚུལ་ལུགས་ཟེར་ན་འཇིག་རྟེན་གྱི་ལུགས་སྲོལ་ཡོད་ར། འཇིག་རྟེན་གྱི་ལུགས་སྲོལ། ལུང་པ་སོ་སོ་དང་མི་རིགས་སོ་སོ་གི་ཟ་མ་ཟ་སྟངས་གོས་གྱོན་སྟངས་དེ་ནས་གཏམ་ལབ་སྟངས་དེ་འདྲ་གི་འདྲ་མི་འདྲ་གི་ལུགས་སྲོལ་ཡོད་ར། ལུགས་སྲོལ་དེ་འདྲ་ལ་ཡང་ཆོས་ཟེར་བ་རེད། ཆོས་ཟེར་བ་དེ་དགེ་བ་རྐྱང་པ་ལ་གོ་རྒྱུ་ཅིག་ཡིན་མ་རེད། སྤྱིར་བཏང་ནས་ཁོ་རང་དྷརྨ་ཞེས་པའི་སྒྲ་ལས་དྲངས་ཤེས་བྱ་དང་གསུང་རབ་ཟེར་བ་འདྲ། ཚེ་དང་བསོད་ནམས་ཟེར་བ་འདྲ། དེ་འདྲའི་དོན་དག་མང་པོ་འཇུག་རེད་ཟེར། དེ་སློབ་དཔོན་དབྱིག་གཉེན་གྱིས་གསུངས་ཡོད་རེད། ཀུན་མཁྱེན་གཉིས་པ་དབྱིག་གཉེན། དེ་ནས་ཆོས་ཀྱི་སྒྲ་དེ་ད་ལྟ་ང་ཚོ་བོད་རང་དུ་དགེ་བ་ལ་གོ་རྒྱུ་བྱས་ནས་དགེ་བ། དགེ་བ་ལ་གོ་རྒྱུ་བྱས་ནས་དགེ་བ་སྒྲུབ་པ་ནི་ཆོས་སྒྲུབ་ཟེར། དེ་ནས་ཆོས་སྒྲུབ་མཁན་དགེ་བ་སྒྲུབ་མཁན་དེ་ལ་ཆོས་སྒྲུབ་མཁན་ཟེར། དགེ་བ་སྒྲུབ་མཁན་དེ་ལ་ཆོས་པ་ཟེར། ཆོས་ཡོད་མེད་ཟེར། དགེ་བ་སྒྲུབ་པ་ཡོད་མེད། དེ་ནས་ལས་འབྲས་ཁས་ལེན་མི་ལེན་དེ་འདྲ་ལ་ཆོས་ཁས་ལེན་མི་ལེན་ཟེར་བ་འདྲ། ཆོས་དར་མི་དར་ཟེར་བ་འདྲ། དེ་འདྲའི་མང་པོ་ཟེར་རེད། དེ་ནས་བོད་དུ་ཆོས་ཟེར་བ་དེ་ཆོས་དར་མི་དར་ཟེར་མི་འདུག་དགེ་བ་རྐྱང་པ་ལ་གོ་རྒྱུ་དེ་ཡང་ཚད་ཡིན་ས་མ་རེད། དེ་ནས་སྐུ་གསུང་ཐུགས་རྟེན་བཞེངས་རྒྱུ་འདྲ་འདྲ་དེ་འདྲའི་ཕྲ་རགས་པགས་པ་ཟ་ཟ་ཟིང་ཟིང་དེ་འདྲའི་སྐོར་མང་པོ་ཅིག་ལ་ཡང་ཆོས་ཟེར་མིང་དེ་འཇུག་སྲོལ་ཟེར། དེ་ནས་དེ་འདྲའི་དར་རྒྱས་སུ་འགྲོ་མི་འགྲོ་ལ་ཆོས་དར་མི་དར་ཟེར་བ་འདྲ། དེ་འདྲའི་ཆོག་མི་ཆོག་ལ་ཆོས་ཆོག་མི་ཆོག་ཟེར་བ་འདྲ། དེ་འདྲའི་ཡང་སྐད་ཆ་མང་པོ་སྐྱེ་རང་། དེ་ནས་ཆོས་ཟེར་བ་དེ་དགེ་བ་དགེ་བ་ལ་གོ་རྒྱུ་ཟེར་ན་ཡང་ལམ་ལ་གོ་རྒྱུ་དེ་རེད། སློབ་དཔོན་དབྱིག་གཉེན་གྱིས་གསུངས་པ་དེ་ལམ། ལམ་ཟེར་དགེ་བ་སྒྲུབ་རྒྱུ་དེ་ལམ། ལམ་ཟེར་བ་དེ་དཔེར་ན་ཕ་གི་གྲོང་ཁྱེར་ནང་ཕར་འགྲོ་དགོས་ན་འགྲོ་ས་ལམ། ཡང་ན་རླངས་འཁོར་ལམ། ཡང་ན་རྐང་ཐང་གི་ལམ། ཡང་ན་འཕྲུལ་རྟ་གི་ལམ། ལྕགས་རྟ་གི་ལམ་ལྟ་བུ་དེ་འདྲའི་གི་ལམ་ཁ་ཡོད་ར། ལམ་ཁ་དེ་གྲོང་ཁྱེར་དེ་གི་ནང་ནས་འགྲོ་དུས་ལམ་ཁ་དེ་ནས་ཕར་ཕྱིན་ནས་གྲོང་ཁྱེར་ནང་སླེབས་དགོས་ར། ལམ་ཁ་དེ་ལ་ལམ་ཟེར་ལམ། དེ་ནས་ལམ་ཡག་པོ་དང་ལམ་ཡག་པོ་མ་ཡིན་པ། གྲོང་ཁྱེར་དེར་འགྲོ་དགོས་ན་ཡང་གྲོང་ཁྱེར་དེར་འགྲོ་བ་ལ་ལམ་མང་པོ་ཡོད་ན་ལམ་ནོར་ལས་ཉེན་ཁ་ཆེན་པོ་ཡོད་རེད། དཔེར་ན་ད་ལྟ་གྲོང་ཁྱེར་ཆེ་ས་དེ་འདྲ་ལ་གཞུང་ལམ་མང་པོ་ཅིག་ཕར་སྨྱུག་ལམ་མང་པོ་ཅིག་དེ་ནས་སྟེང་ཤོར་དེ་འདྲ་བྱས་ནས་ཕར་གོང་མང་པོ་ཕར་བསྒྲིལ་ནས་པར་ར་གི་པར་རྒྱ་ནག་ཟིན་འདྲ་བྱས་ནས་ཡོད་ར། གྲོང་ཁྱེར་གཅིག་གི་ནང་འགྲོ་ས་ལ་ཡང་གྲོང་ཁྱེར་དེ་གི་ཕྱོགས་ཀྱི་མཚམས་ཀྱི་ལྟ་བུ་ག་ས་ག་ནས་ཚུར་སླེབས་འགྲོ་ས་དེ་འདྲའི་གི་ལམ་མང་པོ་བཟོ་ཡོད་ར། དེ་འདྲའི་གི་ལམ་དེ་ནོར་སོང་ན་གྲོང་ཁྱེར་གཞན་པ་ཅིག་ནང་ཕྱིན་འགྲོ་ར། ལམ་མ་ནོར་ནས་ལམ་ཡག་པོ་ཅིག་འགྲོ་ཤེས་ན་གྲོང་ཁྱེར་གང་དུ་འགྲོ་དགོས་ས་དེ་ནང་ཏག་ཏག་སླེབས་འགྲོ་ར། གྲོང་ཁྱེར་དེ་ནང་གྲོང་ཁྱེར་དེ་ནང་འགྲོ་དགོས་ན་ལམ་དེ་ཐག་ཆོད་པོ་ཅིག་མ་ཤེས་ན་དེ་ནས་གྲོང་ཁྱེར་དེ་ནང་སླེབས་ན་ཤེས་མ་རེད། གྲོང་ཁྱེར་དེ་ནང་མི་སླེབས་ནས་གྲོང་ཁྱེར་མེད་ས་འདྲ་ཨེ་གཞན་པ། དེ་ནས་འགྲོ་མི་ཉན་ས། འགྲོ་མི་ཆོག་ས། འགྲོ་མི་རུང་ས། འགྲོ་མི་དགོས་ས་དེ་འདྲ་ལ་ཡང་ལམ་ཁ་ནོར་སོང་ན་དེ་འདྲ་ལ་སླེབས་འགྲོ་ཉེན་ཁ་ཡོད་ར། ད་ནི་གཅིག་པ་གཅིག་རྐྱང་རེད། ཆོས་དགེ་བ་དེ་ལ་ལམ་ཟེར་རེད། ལམ་ཟེར་རེད། དེ་ནི་བདེ་གཤེགས་མཐོ་རིས་ལྷ་དང་མི་ཟེར་བ་འདྲ། མཐར་ཐུག་རྫོགས་པའི་སངས་རྒྱས་ཟེར་བ་འདྲ། དེ་འདྲའི་གི་གྲོང་ཁྱེར་གྱི་ནང་དུ་འགྲོ་ས་གི་ལམ་རེད། དེ་གོང་ཆོས་ལ་ལམ་ཟེར་འདུག་དེ་ནས་ལམ་ནང་རང་འགྲོ་མ་ཤེས་ན་དང་པོ་ལམ་དེ་སློབ་སྦྱོང་ཟེར་དགོས་ར། གྲོང་ཁྱེར་ཆེ་ས་གཅིག་གི་ནང་དུ་ནུབ་ཕྱོགས་ཀྱི་རྒྱལ་ཁབ་ཤར་ཕྱོགས་ཀྱི་རྒྱལ་ཁབ་ལྟ་བུ་འདྲ་དེ་འདྲ་གི་རྒྱ་གྲོང་ཆེ་ས་འཛམ་གླིང་ཤར་ནུབ་ཀྱི་རྒྱ་གྲོང་ཆེ་ས་དེ་ཚོ་འགྲོ་དགོས་ན། ཡང་ན་དེ་ནས་ལམ་གྱི་ལམ་ཡིག་ཡག་པོ་ལྟ་ཤེས་དགོས་པ་རེད། ཡི་གེ་ཡག་པོ་ཡོད་དགོས་རེད། གོ་བ་ཡག་པོ་ལེན་དགོས་པ་རེད། ཆབ་སྲིད་དེ་ཡག་པོ་ཟིན་དགོས་རེད། ཡང་ན་དེ་ནི་ལམ་ཁྲིད་མཁན་ཅིག་དགོས་རེད། ལམ་ཁྲིད་མཁན་ཅིག་ཡོད་ན་ལམ་ཁྲིད་མཁན་དེ་སྔོན་ནས་རླངས་འཁོར་འགྲོ་དུས་དེ་ནི་འགྲོ་མི་ཤེས་མཁན་དེ་ཚོ་གི་རླངས་འཁོར་རྗེས་མ་ཞིག་རྒྱུག་ན་གྲོང་ཁྱེར་དེའི་ནང་ལ་ཏག་ཏག་80%་དེ་སླེབས་འགྲོ་ར། ཁོ་དུས་རྒྱུན་མང་པོ་ཅིག་ཕར་ཚུར་རྒྱུག་ཚར་བ་ཅིག་དེའི་གི་ལམ་དེ་ལ་ཆ་རྒྱུས་མང་པོ་ཅིག་ཡོད་ཚར་བ་དེ་འདྲའི་གི་མི་གཅིག་གིས་ལམ་སྣེ་ཁྲིད་ན་ལམ་གི་ནང་དུ་ཕར་གྲོང་ཁྱེར་དེའི་ནང་ཡག་པོ་ཟེར། རང་འགྲོ་མ་ཤེས་ན་ཡང་གྲོགས་ལ་བལྟས་ནས་སླེབས་འགྲོ་རེད། དེ་ནས་ཐེག་པ་ཆེན་པོའི་གི་ཆོས་ཐེག་པ་དམན་པའི་ཆོས་དེ་ཚོ་སློབ་སྦྱོང་བྱེད། ལམ་དེ་ཚོ་ནང་འགྲོ་དགོས་ན་ལམ་ཁྲིད་མཁན་དང་ཡང་ན་ལམ་དེ་སློབ་མཁན་དེ་འདྲ་དགོས་རེད། ལམ་དེ་སློབ་མཁན། དེ་ནི་འཁོར་བ་དང་ཐར་པའི་ལམ་ཟེར། འཁོར་བའི་ལམ་དེ་ལ་བདེ་འགྲོའི་ལམ་ངན་འགྲོའི་ལམ་ཟེར་དེ་འདྲའི་ལམ་མང་པོ་ཅིག་པ། ལམ་མང་པོ་ཅིག་ག་ས་ག་ལ་ཡོད་བསྡད་པ་རེད། གཟུགས་མེད་ཀྱི་ལམ་རེད་དེ། ལམ་མང་པོ་ཅིག་རྣམ་ཤེས་འགྲོ་ས་གི་ལམ་རེད། རླངས་འཁོར་འགྲོ་ས་ལམ་མ་རེད། དེ་འདྲའི་གི་ལམ་ནས་ཕར་ཅིག་ཡར་མར་ཕར་ཚུར་དེ་འདྲའི་འགྲོ་དགོས་ན་ལམ་ཁ་དེ་སློབ་སྦྱོང་ཡག་པོ་བྱེད། ལམ་ཁ་དེ་སློབ་སྦྱོང་བྱེད། ལམ་ཁ་དེ་ཆ་ཚང་བ་བྱེད་དགོས་ས་དེ་ནང་བསྟན་རིག་པ་ཟེར་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་གཙུག་ལག་དེ་རེད། གཙུག་ལག་ཟེར་ན་གསུང་རབ་དེ་ཚོ་གི་ནང་དུ་དེ་ནི་ནང་པ་སངས་རྒྱས་པའི་གི་ཆོས་ནང་བསྟན་རིག་པ་ཟེར་བ་ད་དེའི་ནང་དུ་དེ་ནི་བདེ་འགྲོའི་ལམ་ངན་འགྲོའི་ལམ་ངན་འགྲོ་ལ་ཡང་དམྱལ་བ་པའི་ལམ་ཡི་དྭགས་པའི་ལམ་དུད་འགྲོའི་ལམ་ཟེར། བདེ་འགྲོའི་ལམ་དེ་ལ་ཡང་ལྷ་ཡི་ལམ་མི་ཡི་ལམ་ལྷ་མ་ཡིན་གྱི་ལམ་ཟེར་ལམ་ཁ་སོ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 ་དེ་དེ་ནི་རྣམ་གྲངས་མང་པོའི་ཐོག་ནས་དེ་ནི་ཞིབ་ཚགས་ཆེན་པོ་བླངས་ནས་དེ་འདྲ་བྱས་བསྟན་པས་དེ་ནི་གསུངས་ཡོད་རེད། དེ་ནི་བསྟན་པ་དེ་ལམ་སྣེ་ཁྲིད་མཁན་དང་དེད་དཔོན་དང་སེམས་ཅན་འཁོར་བའི་སྡུག་བསྔལ་གྱི་རྒྱ་མཚོ་ལས་འདྲེན་པ་བྱེད་པའི་གི་འདྲེན་པ་པོ་ཟེར་བ་དེ་འདྲ་རེད་གསུངས་རེད། དེ་ནི་ལམ་བསྟན་མཁན་མང་པོ་ཡོད་རེད་དེ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ལམ་བསྟན་རྒྱུ་དེ་ད་ནོར་འཁྲུལ་མེད་པ་ཅིག་ཡིན་རེད། ཁོང་དེའི་ལམ་ཁ་ནས་སློབ་སྦྱོང་གནང་བ་མ་ཟད་ལམ་ཁ་ནས་ཕྱིན་ཏེ། དེ་ནས་རང་གྲོང་ཁྱེར་གྱི་ནང་སླེབས་ཚར་ནས། སངས་རྒྱས་ཚར་ནས་སངས་རྒྱས་ཀྱི་ས་ཡི་གྲོང་ཁྱེར་ནང་སླེབས་ཚར་ནས་ཡང་ཞབས་རྡོ་རྗེ་གདན་དུ་ཕྱིར་ཕེབས་གནང་ནས་ཡང་ན་སྤྲུལ་པ་དང་རྫུ་འཕྲུལ་དེ་འདྲའི་གི་ཐོག་ཕྱིར་ཕེབས་གནང་ནས་དེ་ནས་གདུལ་བྱ་རྣམས་གྲོང་ཁྱེར་དེའི་ནང་སླེབས་མ་ཐུབ་ཟེར་ན་གྲོང་ཁྱེར་དེའི་ནང་ཡར་ཁྲིད་སྲིད་ཡོད་རེད། འདྲེན་སྲིད་ཡོད་རེད། ལམ་སྣེ་བསྟན་པ་རེད། སྟོན་པ་རྒྱ་གར་ཕྱིན་ནས་ཆོས་ཀྱི་འཁོར་ལོ་བསྐོར་བ་དེ་གནས་ཚུལ་དེ་འདྲ་རེད། དེ་ཡིན་དུས་དེ་ལམ་བསྟན་མཁན་ཆེ། དེ་ནི་བླ་ན་མ་མཆིས་པ་གོང་ན་མ་མཆིས་པ་དེ་འདྲ་དེ་རེད། དཔེར་ན། འཛམ་གླིང་ཤར་ནུབ་ཀྱི་རྒྱ་གྲམ་ཆེན་པོ་གཅིག་གི་ནང་དུ་འགྲོ་དགོས་ན་འགྲོ་མི་ཤེས་མཁན་དང་ལམ་སྣེ་ཁྲིད་མཁན་ཡོད་རེད། ལམ་སྣེ་ཁྲིད་མཁན་ཁོ་རང་གིས་ཀྱང་སློབ་སྦྱོང་བྱེད་སའི་ལམ་དེ་ནང་ནས་གྲོང་ཁྱེར་དེ་ནང་སྔོན་མ་འགྲོ་མ་མྱོང་ན་ཁོ་རང་གིས་ཆགས་ཐོགས་མེད་པའི་ཐོག་ཁྲིད་ཐུབ་མ་རེད། དེ་ནས་ལམ་ཡིག་འཚོལ། གཞན་ལ་སྐད་ཆ་འདྲི། ལམ་ཡིག་ལྟ། ས་ཁྲ་ལྟ། ཁོ་རང་གིས་དེ་ནས་དེ་འདྲས་བྱས་པ་ཁྲིད་འགྲོ་མཁན་ཡོད་རེད། དེ་གི་ཡག་པོ་ཅིག་བྱས་ན་ཁྲིད་ཐུབ་ན་ཤེས་མ་རེད། ལམ་ཡིག་ནོར་སོང་བ་འདྲ་དང་དེ་གཞན་པ་ལ་སྐད་ཆ་དྲི་འོང་དེ་ནས་ལམ་ཁ་ཡག་པོ་གཞན་གྱིས་མ་བསྟན་པ་དང་བསྟན་མི་ཤེས་མཁན་གྱི་དེ་ནས་ཡང་སྐད་ཆ་དྲི་ས་སྡུག་པོ་ཐུག་ན་ཁོས་ཡང་གྲོང་ཁྱེར་དེ་ནང་འགྲོ་མི་ཤེས་མཁན་གྱི་མི་མང་པོ་དེ་གྲོང་ཁྱེར་དེ་གི་ནང་དུ་ལམ་བསྟན་ནས་ཁྲིད་མི་ཐུབ་ནས་གྲོང་ཁྱེར་གཞན་པ་གི་ནང་དུ་ཁོ་རང་དང་བཅས་པ་སླེབས་འགྲོ་བ་དང་ལྷུང་འགྲོ་བའི་ཉེན་ཁ་ཡོད་རེད། དེ་ནས་དེ་དང་མཚུངས་པོ་རེད། སངས་རྒྱས་མ་ཚར་བའི་གི་གང་ཟག་དེའི་ནང་སོ་སོ་སྐྱེ་བོ་དེ་ཚོས་གདུལ་བྱ་ལ་ཆོས་བཤད་ལམ་བསྟན་དགོས་ན་ཚབས་ཆེན་པོ་རེད། ལས་སླ་མོ་ཡིན་མ་རེད། སངས་རྒྱས་ཀྱི་ཆོས་བཤད་ཟེར་བ་དེ་ཅི་བྱུང་གང་བྱུང་ཟེར་ནས་ཤེས་མཁན་གྱིས་བཤད། མི་ཤེས་མཁན་གྱིས་བཤད། དེ་ནི་མཐའ་མཇུག་ག་འདྲ་ཡིན། དམིགས་ཡུལ་ག་འདྲ་ཡིན། འབྲས་བུ་ག་འདྲ་ཡིན། རྒྱུ་ག་འདྲ་ཡིན། ལམ་ཁ་ག་འདྲ་ཡིན། གྲོང་ཁྱེར་ག་འདྲ་ཡིན། དེ་འདྲའི་དེ་ཆ་རྒྱུས་ཆེན་པོ་ལེན་དགོས་རེད། ཆ་རྒྱུས་ལེན་དགོས་དུས་དེ་ནི་རང་སངས་རྒྱས་མ་ཚར་བ་གྲུབ་པ་ཐོབ་མ་ཚར་བ་སོ་སོ་སྐྱེ་བོ་ཐ་མལ་པ་ཡིན་ཚར་དུས་སངས་རྒྱས་ཀྱི་བཀའ་དེ་ཚོ་ལ་དེ་ནི་ཡིད་ཆེས་བྱེད་དགོས་རེད། བྱམས་པ་མགོན་པོས་གསུངས་རེད། གང་ཕྱིར་བརྒྱ་ལས་ཆེས་མཁས། འཇིག་རྟེན་འདི་ན་འགའ་ཡང་ཡོད་མིན་ཏེ་གསུངས། འཇམ་མགོན་ས་པཎ་གྱིས་གསུངས་རེད། དེས་ན་སངས་རྒྱས་ལས་མཁས་པ། སྲིད་པ་གསུམ་དུ་ཡོད་མ་ཡིན། དེ་ཡི་ཚུལ་ལུགས་ཤེས་མི་བྱ། མགོན་པོ་བྱམས་པས་རྒྱུད་ལ་གསུངས། ཟེར་དེ་འདྲ་གསུངས་རེད། དེ་ནས་དཔེ་ཆ་དེ་ཚོ་སློབ་སྦྱོང་ཡག་པོ་བྱེད། ཚ་གྲང་མང་པོ་ལྟ། ཞིབ་ཆ་བྱེད། བགྲོ་གླེང་བྱེད། རྩོད་པ་བྱེད། དེ་ནས་དགེ་རྒན་ཡག་པོ་བསྟེན། མཁས་པ་ཡག་པོ་བསྟེན། དེ་ཡང་ཆོས་མཁས་པ་ཆོས་ཉམས་ལེན་ཡོད་མཁན་དེ་འདྲ་ལ་བསྟེན་ན་དེ་ནས་བྱིན་རླབས་འཇུག་རྒྱུ་ཡོད་པ་རེད། ཆོས་མཁས་པ་ཡོད་ན་ཡང་ཆོས་ལ་ཉམས་ལེན་མེད་མཁན། ཁོ་རང་ཡིད་ཆེས་མེད་མཁན་ཅིག་ལ་བསྟེན་ན་སློབ་མ་དེ་ཡང་ཡག་པོ་འོང་ཐུབ་མ་རེད། ཆོས་ལ་བྱིན་རླབས་ཡོད་མ་རེད། སློབ་མའི་རྒྱུད་འདུལ་བ་ཕན་ཐོགས་ཡོད་མ་རེད། དེ་འདྲའི་དོན་དག་དེ་འདྲ་ཡིན་ས་རེད། དེའི་རྒྱུ་མཚན་གྱིས་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་གྱི་མཚན་ཉིད་གསུང་དུས་ཡང་ཡོན་ཏན་ལྷག་བརྩོན། ཡོན་ཏན་ལྷག་བརྩོན། དེ་ནས་མངོན་པ་ལུང་གིས་ཕྱུག་ཟེར་བ་འདྲ་འདྲ། ལུང་གིས་ཕྱུག་ཟེར་ན་སངས་རྒྱས་ཀྱིས་གསུངས་པའི་གི་དཔེ་ཆ་དེ་ཚོ་བློ་ལ་ཡོད་པ། ངེས་ཆ་ཡོད་པ། དེ་ནས་ཁོ་རང་ཡང་ཉམས་ལེན་བྱེད་མཁན། འདི་ནི་གསུང་རབ་དེ་ཚོ་སློབ་སྦྱོང་ཡག་པོ་བྱེད་མཁན། ར་བའི་རུ་བའི་ཅིག་སྔོན་མ་ཅིག་སློབ་གྲྭ་གི་ནང་དུ་ཞུགས་ནས། གཙུག་ལག་སློབ་གྲྭ་གི་ནང་དུ་ཞུགས། ནང་ཆོས་སློབ་གྲྭ་ནང་དུ་ཞུགས་ནས་སློབ་སྦྱོང་བྱེད་མྱོང་ཚད་དང་། ཧ་ལམ་དགེ་བ་མི་དགེ་བ་ཟེར་ནས། དགེ་བ་10་མི་དགེ་བ་10་ཟེར་བ་འདྲ་དེ་འདྲ་ཧ་ལམ་བཤད་ཤེས་པ་ཙམ་དང་། མིང་གི་རྣམ་གྲངས་ཤེས་པ་ཙམ་གྱིས་དེ་འདྲའི་གི་ལམ་སྣེ་ཁྲིད་ཤེས་མ་རེད། ཆོས་བཤད་མཁན་གྱི་གང་ཟག་ཟེར་རྒྱུ་དེ་ཚབས་ཆེན་པོ་ཡིན་རེད། དེ་ནི་འགན་ཆེན་པོ་ཡིན་རེད། ཅི་བྱུང་གང་བྱུང་གི་འགྲིག་སྲིད་ཡོད་མ་རེད། ནང་པ་སངས་རྒྱས་པའི་གི་ཆོས་ངོ་མ་ཅིག་བཤད་དགོས་ན། དེ་ནི་ཆོས་དེ་གི་ལྟ་བ། གྲུབ་མཐའ། སྤྱོད་པ། སྒོམ་པ། དེ་འདྲའི་གི་ཐོག་ལ་འགྲོ་དགོས་དུས། སྤྱི་ཚོགས་དང་དུས་རབས་ཀྱི་སྐད་ཆ་ཙམ་གྱིས་ནང་བསྟན་རིག་པའི་ཆོས་ལུགས་དེ་ཤེས་བྱ་དེ་གོ་ཐུབ་མ་རེད། ཟ་མ་ཟ་ལུགས། གོས་གྱོན་ལུགས་དང་། འཛམ་གླིང་ཤར་ནུབ་ཀྱི་འགྲོ་ལུགས། དུས་རབས་གསར་རྙིང་གི་ཁྱད་པར། འགྲོ་བ་མིའི་བསམ་བློའི་འཕོ་འགྱུར། ཕྱི་གི་དངོས་པོའི་འཕོ་འགྱུར། མ་འོངས་འབྱུང་འགྱུར། འདས་པའི་བྱུང་བ། དེ་འདྲའི་གི་ཐུན་མོང་གི་སློབ་སྦྱོང་དང་ཐུན་མོང་གི་སློབ་ཁྲིད། དེ་ནས་ཐུན་མོང་གི་ལམ་སྟོན་པ། མི་ཆོས་རིང་ལུགས་ལྟ་བུ་དེ་འདྲའི་ཅིག་གི་ནང་པ་སངས་རྒྱས་པའི་གི་ནང་བསྟན་རིག་པའི་ཆོས་ཟེར་ན་ལམ་རིམ་དེ། དེ་འདྲའི་ཉན་མཁན་གཅིག་ཀྱང་གོ་ཐུབ་ཡོད་མ་རེད། བཤད་མཁན་གཅིག་ཀྱང་བཤད་ཐུབ་མ་རེད། དེ་ཙམ་གྱིས་འགྲིག་མ་རེད། ཐུན་མོང་མ་ཡིན་པའི་གི་ཁོ་ལ་རྒྱུ་འབྲས་ཟེར་ན་འདྲ། ལྟ་གྲུབ་ཟེར་ན་འདྲ། དེ་ནི་ལམ་རིམ་ཆ་ཚང་ཡོད་རེད། དེའི་ཐོག་ལ་འགྲོ་དུས་གཙོ་བོ་དེ་ནི་དབུ་མ། ཚད་མ། ཤེར་ཕྱིན། མངོན་པ། མདོ་བ། དེ་འདྲའི་གི་གཞུང་བཀའ་པོད་ཆེན་པོ་ལྔའམ། སྡོམ་གསུམ་ར་ཡིག་བསྣན་ན་བཀའ་པོད་ཆེན་པོ་དྲུག་དེ་འདྲའི་གི་ཐོག་ལ་འགྲོ་དགོས་རེད། དེ་འདྲའི་གི་ཐོག་ལ་འགྲོ་རྒྱུ་དེ་ཡང་རྩ་བའི་དགོངས་པ་ག་འདྲ་ག་འདྲ་ཡིན་པ། རྒྱ་གར་དང་བོད་ལ་སོགས་པའི་མཁས་པ་རྣམས་ཀྱི་འགྲེལ་བ་སོ་སོས་ག་འདྲ་ཞིག་འགྲེལ། ཆོས་བརྒྱུད་གྲུབ་མཐའ་ཕྱོགས་གཏོགས་རིས་སུ་མ་ཆད་པའི་མཁས་གྲུབ་གོང་མ་ཚོས་དགོངས་པ་ག་འདྲ་བླངས་འདུག་མཐར་ཐུག་གི་གནད་ཀྱི་བ་སོ་འདྲ་པོ་དེ་གང་ལ་སླེབས་འདུག་རྒྱལ་བའི་དགོངས་པ་དེ་གང་ལ་འཁེལ་འདུག་དེ་ནས་མཁས་པ་སུས་འགྲེལ་བ་དེ་ལ་རྒྱབ་རྟེན་གྱི་ལུང་དང་རིགས་པ། དེ་ནས་རྒྱབ་ལྗོངས་ཡོད་པ། གང་གིས་བརྩམས་པ་དེ་ལ་ལུང་དང་རིགས་པ་མེད་པ། དེ་ནས་རྟོག་བཤད་དང་ཀྱོག་བཤད། རང་གི་རྣམ་རྟོག་གིས་སྤྲོས་སོང་བ་སོགས་དེ་འདྲའི་གང་ཡིན་གང་ཡིན་དེ་གསལ་པོ་ཅིག་ངེས་ཐུབ་དགོས་པ་དང་གསལ་པོ་ཅིག་ཆ་རྒྱུས་ལེན་པ། འདི་འདྲའི་བྱས་ནས་སློབ་སྦྱོང་གནང་གལ་ཆེན་པོ་རེད། དེ་ནས་རྒྱ་འགྲེལ་ལ་གཏུག་རྒྱ་གར་ལ་ཡང་མཁས་པ་མང་པོ་ཡོད་རེད། མཁས་པ་དེ་ཚོ་ཡང་མཁས་ཡིན་གྱི་ཁྱད་པར་ཡོད་རེད། དེ་ནས་རྒྱ་འགྲེལ་ཡིན་པ་ཙམ་གྱིས་ཚད་མ་བཙུགས་རྒྱུ་དང་ཁས་ལེན་རྒྱུ་ཅིག་ཡིན་མ་རེད། དེ་ནས་བསྟན་པའི་གི་མདོ་འཁོར་ལོ་གསུམ་པོ་དེ་ཡང་འགྲེལ་བ་དང་རྩ་བ་ཆགས་བསྡད་ཡོད་རེད། རྩ་མདོ་དང་བཤད་མདོ། རྒྱུད་སྡེ་ཡིན་ན་ཡང་རྩ་རྒྱུད་དང་བཤད་རྒྱུད་དེ་འདྲ་ཆགས་བསྡད་རེད། དེ་ངོ་མ་བཤད་ན། སྟོན་པ་བཀའ་དྲིན་ཅན་ཁོང་རང་གིས་གསུངས་པའི་རྒྱལ་བའི་བཀའ་འགྱུར་ལྟ་བུ་གི་ནང་ནས་ཡང་བཀའ་གི་དགོངས་པ་རྒྱ་ཆེ་གཏིང་ཟབ་རེད། དེ་ཡིན་ན་ཡང་དེ་ནས་དགོངས་པ་དེ་ཡང་བཀའ་གི་དགོངས་པ་དེ་ཡང་འཁོར་ལོ་གསུམ་གྱི་ནང་དུ་འཁོར་ལོ་གསུམ་གྱི་དགོངས་པ་དེ་ཡང་བཀྲལ་ཡོད་རེད། དཔེར་ན་འཁོར་ལོ་དང་པོའི་སྐབས་སུ་གཟུགས་སོགས་ཀྱི་ཆོས་ཐམས་ཅད་བདེན་པར་ཡོད་པ་ཟེར་བ་འདྲ། འཁོར་ལོ་དང་བར་པའི་སྐབས་སུ་མེད་པ་གསུངས་པ་འདྲ། དེ་གཉིས་འགལ་བ་འདུག་འགལ་མེད་གཅིག་ཏུ་སྒྲུབ་བྱེད་དེ། ཀུན་རྫོབ་ཏུ་ཡོད་དོན་དམ་དུ་མེད་ཟེར་བ་འདྲ་འདྲ། འཁོར་ལོ་ཐ་མ་གསུངས་པ་འདྲ་འདྲ། དེ་འདྲའི་གི་བཀའ་ཁོ་རང་ལ་ཁུངས་གཏུགས། བཀའ་ཁོ་རང་ལ་ཞིབ་ཚགས་ཡག་པོ་བྱས་ན་བཀའ་ཡི་དགོངས་པ་དེ་ཡང་བཀའ་ཡིས་རྟོགས་དགོས་ཀྱི་ཆེད་ཡིན་རེད། ད་དེ་འདྲའི་བྱས་ན་དེ་ནས་སྒྲུབ་བྱེད་ལུང་རིགས་པ། དེ་ནས་རྩོད་པ་རྩོད་ལན་མང་པོ་ཅིག་བྱས་ན་དེ་ཡང་དྲི་བ་དྲིས་ལན་བགྲོ་གླེང་མང་པོ་ཅིག་བྱས། དེ་ཡང་ཕྱོགས་རིས་ཟེར་བ་འདྲ། གྲུབ་མཐའ་ཟེར་བ་འདྲ། དེ་འདྲའི་གི་ ཆོས་བརྒྱུད་ཁག་ཟེར་བ་འདྲ་དེ་འདྲའི་གི་འདི་ནི་དམིགས་ཡུལ་ཆུང་ཆུང་ཅིག་བསམ་བློ་ཆུང་ཆུང་ཅིག་ཕྲན་བུའི་སྦག་སྦག་ནང་བཞིན་དེ་འདྲའི་གི་བསམ་བློ་དེ་འདྲའི་གི་དབང་དུ་མ་ཤོར་བར་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་གི་འཁོར་ལོ་གསུམ་རྒྱུད་སྡེ་བཞིའི་དགོངས་པ་ག་འདྲ་ཡིན་གང་འདྲ་ཡིན། རྒྱ་གར་གྱི་པཎ་གྲུབ་རྣམས་ཀྱིས་གསུངས་པའི་རྒྱལ་ཀུན་ཆེན་པོ་13་ཟེར་བ་འདྲ་དེ་འདྲའི་གི་དགོངས་པའི་ཡང་སྙིང་འདྲ་པོ་དང་མཐར་ཐུག་གི་གཏད་སོ་འདྲ་པོ་དེ་ག་འདྲ་ཡིན་པ་དེ་ཕན་ཚུན་གཅིག་གྲོགས་གཅིག་གིས་བྱས་ནས། དེ་ནས་ཆོས་བརྒྱུད་རིས་མེད་ཀྱི་གསུང་རབ་ཀྱི་ཐོག་ལ་ཡིན་ན་འདྲ། ཆོས་བརྒྱུད་རིས་མེད་ཀྱི་གསུང་རབ་ལ་ཆ་རྒྱུས་ཡོད་མཁན་གྱི་མི་སྣ་ཁག་གི་བགྲོ་གླེང་ནང་ལ་ཡིན་ན་འདྲ། དེ་འདྲའི་གི་ཟབ་དོན་རྟོགས་པ་དེ་ང་ཚོའི་མཁས་གྲུབ་གོང་མ་ཚོས་དེ་འདྲའི་གི་གསུངས་འདུག་དེ་ལ་རྒྱབ་རྟེན་ག་ཚད་ཡོད་ས་རེད། སྒྲུབ་བྱེད་ག་ཚད་ཡོད་ས་རེད། དེ་རིགས་པས་གྲུབ་ས་རེད་དང་མ་རེད། དེ་ལ་གནོད་བྱེད་ག་ཚད་ཡོད་ས་རེད། དེ་འདྲའི་གི་བརྟག་དཔྱད་བྱེད་ཆོག་པ་ཅིག་གཞན་གྱི་དོགས་པ་སློང་ཆོག་པ་ཅིག་དེ་ནས་རང་གི་དོགས་པ་སློང་ཕོད་པ་ཅིག་དེ་འདྲའི་གི་ཐོག་ལས་དེ་ནས་མཐར་ཐུག་བཀའ་ཡི་དགོངས་པ་དེ་རྟོགས་པ། བོད་བརྒྱུད་ནང་བསྟན་ལྟ་བུ་ཆོས་བརྒྱུད་རིས་མེད་ཀྱི་མཁས་གྲུབ་གོང་མ་ཚོས་གསུངས་པའི་གི་གླེགས་བམ་ཁྲི་ཕྲག་ལས་བརྒལ་བ་དེ་ཚོ་ཡང་རྒྱལ་བའི་བཀའ་ཡི་དགོངས་པ་རྟོགས་པའི་གི་ཆ་ལག་དང་དེའི་ཆ་རྐྱེན་སུ་དམིགས་ནས། གྲུབ་མཐའི་ཕྱོགས་རིས་ཀྱི་འཐེན་འཁྱེར་དེ་འདྲའི་གི་དབང་དུ་མ་སོང་ནས། ཆོས་བརྒྱུད་ཁག་གང་གི་གང་གི་གསུང་རབ་དང་དཔེ་ཆ་ལ་ལྟ་ན་ཡང་། བཀའ་ཡི་དགོངས་པ། མདོ་ཡི་དགོངས་པ། རྒྱུད་ཀྱི་དགོངས་པ་དེ་གང་གི་གསུང་རབ་གང་གི་ཐོག་ནས། དེ་ནས་གྲུབ་མཐའ་གང་གི་ཐོག་ནས་འོང་ཐུབ་ས་རེད། ལེན་ཐུབ་ས་རེད་བསམ་ནས། ད་མཐར་ཐུག་དམིགས་ཡུལ་འདྲ་པོ་དེ་བཀའ་ཡི་དགོངས་པ་རྟོགས་པའི་གི་རེ་བ་བྱས་ནས། བོད་བརྒྱུད་དང་རྒྱ་གར་གྱི་བསྟན་འགྱུར་རེད། དེ་འདྲའི་གི་གསུང་རབ་གླེགས་བམ་དེ་ནང་ཡང་བཀའ་ཡི་དགོངས་པ་རྟོགས་པའི་གི་ཆ་རྐྱེན་དང་དེའི་གི་མཐུན་རྐྱེན་དེ་ལ་གཅིག་གིས་གཅིག་ལ་དོགས་པ་དང་ལེན། རྩོད་པ་རྩོད་ལེན། དགག་སྒྲུབ་བྱེད་དགོས་པ་དེ་གཅིག་གིས་གཅིག་ལ་རམ་འདེགས་བྱེད་པ་དང་། གཅིག་གིས་གཅིག་ལ་དེ་ནས་རྒྱབ་སྐྱོར་དང་། གཅིག་གིས་གཅིག་ལ་དོ་སྣང་དང་དག་ཐེར་བྱས་ནས། བཀའ་ཡི་དགོངས་པ་དེ་རྟོགས་པ་ལ་གཅིག་གྲོགས་གཅིག་སུ་འགྲོ་བ་ཅིག་ཤེས་ནས། སློབ་སྦྱོང་གནང་རྒྱུ་དང་། བགྲོ་གླེང་བྱེད་རྒྱུ་དང་། རྩོད་པ་རྩོད་ལེན་བྱས་ནས། དེ་ནས་རྒྱལ་བའི་དགོངས་པ། བཀའ་ཡི་དགོངས་པ་གཏན་ལ་ཕབ་ཐུབ་རྒྱུ་དེ་གནད་འགག་ཆེན་པོ་ཞིག་བརྩི་དགོས་རེད། ཆོས་བརྒྱུད་རིས་སུ་མ་ཆད་པ་གང་དང་གང་གི་མཁན་སློབ་སུ་དང་སུ། དགེ་སློབ་སུ་དང་སུ་ཡིན་ན། བསམ་བློ་དེ་འདྲའི་གི་ཐོག་ནས་ང་ཚོས་བདག་མེད་པ། རྟེན་འབྲེལ། སྟོང་པ། དེ་ནས་ས། ལམ། འབྲས་བུ། གཞི། ནི་སྤང་བྱ། དེ་འདྲའི་གི་ཐོག་ལས་རྣམ་གྲངས་མང་པོ་ག་འདྲ་ཅིག་གསུང་རབ་དགོངས་འགྲེལ་ནང་གི་སྐབས་སུ་ཐོན་པ་དེ། རྒྱལ་བའི་མདོ་ཡི་དགོངས་པ་དེ། སོ་སོ་གི་མཁས་པ་ཡིན་ན་འདྲ། གཞན་གྱི་མཁས་པ་ཡིན་ན་འདྲ། སོ་སོའི་མཁས་པའི་གསུང་རབ་ཡིན་ན་འདྲ། གཞན་མཁས་པའི་གསུང་རབ་ཡིན་ན་འདྲ། གང་གི་ཐོག་ནས་རྟོགས་ཐུབ། གང་གི་ཐོག་ནས་དེ་དང་འབྱོར་ཆེད་དུ་བཏང་ནས། དེའི་ཐོག་ནས་རང་གིས་དེ་ལ་གོ་རྟོགས་བྱེད་རྒྱུ་དང་། དེ་ནས་དགོངས་དོན་འཚོལ་རྒྱུ་དེ་གནད་འགག་ཆེན་པོ་རེད། ད་སློབ་སྦྱོང་བྱེད་སྟངས་ཀྱི་བསམ་བློ་གཅིག་དང་། དེ་ནས་དམིགས་ཡུལ་ཁུར་སྟངས་འདྲ་བོ་དེ་མེད་དུ་མི་རུང་བ་དེ་འདྲ་རེད། དེ་འདྲའི་གི་ཐོག་ལ་དམིགས་ཡུལ་ཁུར། དེ་འདྲའི་གི་ཐོག་ལ་བསམ་བློ་གཏོང་། དེ་འདྲའི་གི་ཐོག་ལ་དེ་ནས་ཤུགས་དེ་རྒྱག་ན། ཨ་ནི་ག་འདྲ་ཟེར་དགོས་རེད། བོད་བརྒྱུད་ནང་བསྟན་ལྟ་བུ་ལས་བོད་ཀྱི་དེ་ནི་ས་དགེ་གཉིས་སུ་བཀའ་འབྲུག་བོན་གསུམ་ཟེར་བ་འདྲ་དེ། དེ་འདྲའི་གི་ཆོས་བརྒྱུད་རིས་དང་ཕྱོགས་སུ་མ་ཆད་པ་དེ་དག་གི་གསུང་རབ་དེ་རྣམས་ཀྱང་བེད་སྤྱད་ཡོད་པ། གསུང་རབ་དེ་རྣམས་ལ་ཡང་དེ་ནི་དགོས་པ་ཡོད་པ། ང་ཚོ་གདུལ་བྱ་རྗེས་འཇུག་རྣམས་ལ་ཕན་ཐོགས་ཡོད་པ། རྗེས་འཇུག་རྣམས་ཀྱིས་དེ་ལ་ང་ཚོ་ཁོ་ཚོ་ཟེར་ནས་ཕྱོགས་རིས་ཀྱི་ཆ་ལ་གྲུབ་མཐའི་གི་ལག་ཆ་ཉིད་དུ་མ་སོང་བ། ཁ་ཕོར་ཟེར་ནས་ཁྱད་པར་དུ་འཛམ་བུ་གླིང་རེད་ཅེས་སོ་སོ་སྐྱེ་བོ་ཚང་མ་ལས་ཁ་ཕོར་ང་རྒྱལ་རང་ང་ཕྲག་དོག་ཟེར་བ་དེ་ཡོད་ཡོད་པ་རེད། བོད་ལ་ཡོད་ཆེ་བ་དང་སྡུག་ཆེ་བ་དེ་འདྲ་ཡིན་མ་རེད། ཚང་མ་གཅིག་པ་གཅིག་རྐྱང་རེད། ཉམས་ལེན་བྱས་ནས་བཅོས་ན་ནི་ཚང་མ་བཅོས་རྒྱུ་ཡོད་རེད། མ་བཅོས་ན་ནི་འཇིག་རྟེན་འདིའི་ཐོག་སྐྱེས་པའི་མི་ཚང་མ་ལ་དེ་འདྲའི་འདྲ་མཉམ་ལྟ་བུ་དེ་ཡོད་རེད། དེ་ཡིན་ན་དེ་ནི་བོད་ཀྱི་ནང་ལྟ་བུ་ལ་ཡིན་ན། རང་ང་དང་ཕྲག་དོག་དེའི་ནང་ཁམས་པ་གི་ཕྱོགས་གཙོ་བོ་བྱས་པ་ཅིག་དེ་ནི་གྱོང་ཤས་ངན་ཤས་དེ་འདྲའི་མང་པོ་ཅིག་ཁུར་ནས་བགྲོ་གླེང་དང་ཞིབ་འཇུག་བརྟག་དཔྱད་རྩོད་པ་རྩོད་ལེན་དེ་འདྲ་བྱེད་མི་ཐུབ་པ་ཅིག་ དེ་འདྲའི་འགྱུར་རྒྱུ་དེ་མི་དེ་ལ་ཡོན་ཏན་ཆེ་བ་དེའི་རྒྱུ་མཚན་གྱིས་མ་རེད། དེ་ནི་རྣམ་དཔྱོད་ཆེ་བ་དེའི་རྒྱུ་མཚན་གྱིས་མ་རེད། མི་དེ་ལ་སྙིང་སྟོབས་ཆེ་བ་དེའི་རྒྱུ་མཚན་གྱིས་མ་རེད། མི་དེ་ལ་དཔའ་ངར་ཆེ་བ་དེའི་རྒྱུ་མཚན་གྱིས་མ་རེད། དེ་ནི་མི་དེ་ལ་མི་གཞི་བཟང་བ། མི་གཞི་བརྟན་པོ་ཡོད་པ་དེའི་རྒྱུ་མཚན་གྱིས་མ་རེད། རྒྱུ་མཚན་གང་གི་རེད་ཟེར་ན། རྒྱུ་མཚན་དེ་མཐོང་རྒྱ་ཆུང་། ཐོས་རྒྱ་ཆུང་། རིག་རྒྱ་གོ་རྒྱ་ཚང་མ་རྒྱ་ཆུང་ཆེ་ནས་ཕྲན་བུའི་སྦམ་པ་བཞིན་དུ། དེ་ནི་ཅུང་ཟད་ཅུང་ཟད་མཐོང་འོང་དུས་ནས་དེ་གཞན་གྱིས་བཤད་འོང་དུས། གཞན་གྱིས་འདྲི་འོང་དུས་མི་བཟོད་ནས། ཁྱད་པར་དུ་འདི་ནི་དཔེ་ཁྲིད་བཟོ་མཁན་མཁན་པོ་དགེ་རྒན་ཟེར་མཁན་འདྲ་འདྲ། དེ་ནི་ཆོས་དང་འཇིག་རྟེན་གང་དང་གང་ཡིན་ན་སློབ་མ་ཚོས་དྲི་བ་ཅིག་བཏང་འོང་དུས་ནས་གདོང་མཁན་ལ་ཕོག་འདུག་པ་ལྟ་བུ། ཕོག་ཐུག་ཚབས་ཆེན་བཏང་སོང་བ་ལྟ་བུ། དེ་ནི་དེ་འདྲའི་བྱས་པ་དེ་ང་རྒྱལ་ཤུགས་ཆེན་པོ། དེ་ནི་ཁོང་དོག་པོ། བསམ་བློ་ཐ་ཤལ། བསམ་པ་ཆུང་ཆུང་དེ་འདྲའི་གི་རྒྱུ་མཚན་གྱིས་རེད་མ་གཏོགས་དེ། ཡ་རབས་སྤྱོད་བཟང་དང་དཔེ་ལེན་འོས་པ་ཅིག་དེ་འདྲའི་ཅིག་མ་རེད། དེ་ནི་དེ་ཚང་མ་ཁོང་དོག་ཆེ་སོང་བའི་དེ་རྒྱུ་མཚན་གྱིས་རེད། དེ་འདྲའི་ད་ལྟ་མུ་མཐུད་དེ་འདྲའི་བྱས་ན་རིག་གཞུང་སློབ་སྦྱོང་གི་ཐོག་ལ་ཡིན་ན། ཆེས་རྗེས་ལུས་ཀྱི་ནང་ནས་རྗེས་ལུས་དང་ཐ་ཤལ། སློབ་སྦྱོང་བྱེད་སྟངས། སློབ་ཁྲིད་བཟོ་སྟངས། དྲི་བ་གཏོང་སྟངས། བགྲོ་གླེང་བྱེད་སྟངས། རྩོད་པ་གཏོང་སྟངས་དེ་འདྲའི་ཚང་མ་ལ་ཁོ་རང་དེ་ནས་རྗེས་ལུས་ཆེན་པོ་ཅིག་དེའི་ནང་དུ་དེ་ནས་མི་སྐྱ་ཕོ་མོ་ཡིན་ན་འདྲ། ཡུལ་མི་གྲོང་ཚོ་དང་བཅས་པ་ཚང་མས་ཁེ་ཡིན་དང་བཟང་ངན་གྱི་ཁྱད་པར་བཤད་ནས་ཚིག་རེ་གཉིས་ཀྱི་ཐོག་ནས། ཚིག་རེ་གཉིས་ཀྱི་ཐོག་ནས་དེ་འདྲ་བཤད་ནས་ཁོ་རང་ཕན་ཚུན་དགྲ་མཐའ་དད་པ་ནང་བཞིན་གྱི་ཆགས་ནས་རྒྱ་དཔང་དེ་ནས་ཁེ་ཡིན་བཟང་ངན་གྱི་ཁྱད་པར་དེ་འདྲ་གི་འཚོ་བ་ཁོ་དེ་འདྲ་གི་ལྟ་སྟངས་བྱས་ན་ནམ་ཡང་བགྲོ་གླེང་དང་རྩོད་པ་དེ་ནི་ནང་ཆོས་ལ། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཡི་དགོངས་པ་རྟོགས་པ་ལ་ཆོས་བརྒྱུད་རིས་མེད་ཀྱི་དཔེ་ཆ་གིས་ཕན་ཐོགས་གང་ཡང་འོང་མི་ཐུབ་པ་དང་། ང་ཚོས་དེ་ནི་བེད་སྤྱོད་གཏོང་མ་ཤེས་པ་ཅིག་དང་། དེ་ནི་ཁོང་དོག་ཆེ་བ་ཅིག་དེ་འདྲའི་གི་རྒྱུ་མཚན་གྱིས་མཐའ་ཆད་པ་དེ་འོང་བ་རེད། དེ་ནི་སློབ་སྦྱོང་གི་ཆུ་ཚད་ཡིན་ན་ཡང་ཇེ་དམའ་དང་ཇེ་དམའ་འགྲོ་རྒྱུ་མ་གཏོགས་ཡར་རྒྱས་འོང་རྒྱུ་ཡོད་མ་རེད། དེ་འདྲའི་གལ་ཆེན་པོ་ཡིན་ས་རེད། སྤྱིར་ནང་བསྟན་རིག་པའི་ཆོས་དེ་རྒྱ་ཆེ་པོ་གཏིང་ཟབ་མོ་རྟོགས་པ་དཀའ་མོ་རེད། བོད་ཀྱི་ཆོས་བརྒྱུད་ཁག་ཚང་མ་གི་ཐུབ་པའི་གི་མདོ་གཅིག་ལ་ཡང་འགྲེལ་བ་འགྲེལ་བཤད་མང་པོ་ཅིག་ཡོད་རེད། དེ་ཚང་མ་ང་ཚོ་མི་རབས་རྗེས་མ་གི་ཡི་རང་བྱ་དགོས་པ་ཅིག་རེད། རྒྱུ་མཚན་ཟེར་ན། གྲུབ་མཐའི་གི་རྩོད་རྙོག་གི་དབང་མ་རེད་དེ། དེ་མ་འོངས་གདུལ་བྱ་རྗེས་འཇུག་རྣམས་ཀྱི་ཟབ་དོན་རྟོགས་པའི་གི་ཐབས་ཅིག་ཟབ་དོན་རེ་རེའི་གི་དགོངས་དོན་རེ་རེ་ལ་དགོངས་ཚིག་རེ་རེ་ལ་ཡང་ཆོས་བརྒྱུད་ཕྱོགས་དང་རིས་སུ་མ་ཆད་པའི་མཁས་གྲུབ་གོང་མ་ཚོས་བགྲོ་གླེང་གནང་ནས་དག་ཐེར་བྱས་པ་ཅིག་དོ་སྣང་བྱས་པ་ཅིག་རྗེས་འཇུག་གི་གདུལ་བྱ་རྣམས་ལ་ལྟ་སྟངས་དེ་འདྲ་ཞིག་ལྟ་དགོས་པ་རེད། དེ་འདྲ་ཞིག་ལྟ་ན་དཔེ་ཆ་ཕྱོགས་སྔ་ཕྱི་རྩོད་པ་རྩོད་ལན་དེ་ནང་གི་སོ་སོ་ལ་ཕན་ཐོགས་ཡོད་རེད། སོ་སོའི་དེ་ནི་གཞུང་ཆེན་བཀའ་པོད་དེ་ནང་གི་དགོངས་དོན་རྟོགས་པ་ལ་གཅིག་ལ་གཅིག་རོགས་འདེགས་བྱས་བསྡད་པ་ལྟ་བུ། གཅིག་ལ་གཅིག་སྤར་རོགས་བརྒྱབ་བསྡད་པ་ལྟ་བུ། དེ་འདྲ་ཅིག་རེད། དེ་ནས་གཅིག་གིས་ཡག་རེད་ཟེར་ན་གཅིག་གིས་མིན་རེད་ཟེར། གཅིག་གིས་ཕར་རེད་ཟེར། གཅིག་གིས་ཚུར་རེད་ཟེར་ནས་མང་པོ་ཅིག་བཤད་འོང་དུས། མང་པོ་ཅིག་བཤད་དགོས་པའི་དབང་དུ་སློབ་སྦྱོང་བྱས་ན་རྗེས་འཇུག་གི་གདུལ་བྱ་ཚོས་ཀྱང་ད་གནས་ཚུལ་ག་འདྲ་ཡིན་བསམ་ནས་བསམ་བློ་གཏོང་ས་ཅིག་སླེབས་འོང་ར། དོགས་པ་བྱེད་ས་ཅིག་སླེབས་འོང་ར། དོགས་པ་བྱེད་ས་ཅིག་དེ་མ་གཏོགས་དེ་འདྲའི་གི་དྲི་བ་དྲིས་ལན་དང་རྩོད་པ་རྩོད་ལན། དེ་འདྲའི་གི་དེ་ནས་བགྲོ་གླེང་ཆེན་པོའི་གི་གཞུང་ལྟ་བུ། ལྟ་གྲུབ་ཀྱི་སྐོར་ལ་ཡིན་ན་གལ་འགངས་ཆེན་པོའི་གཞུང་དེ་འདྲ་དེ་མེད་ན་དོགས་པ་ཙམ་བཤད་དགོས་ན་དཀའ་ལས་ཆེན་པོ་རེད། དོགས་པ་བཅད་རྒྱུ་ཕར་ཅིག་དེ་དོགས་པ་བཤད་ཤེས་མ་རེད། གཅིག་གིས་གཅིག་གསུངས་ན་དེ་ལྟར་དུ་བྱས་ནས། དེ་ནས་བློ་རྒྱ་ངག་གཅིག་ཟེར་བ་འདྲ་དེ་འདྲའི་གི་ཐོག་ཅིག་འགྲོ་ན་དོགས་པ་བཤད་པའི་གཞི་མེད་པ་ཆགས་རེད། དོགས་པ་བཤད་པའི་གཞི་མེད་ཚར་དུས་ཁོ་རང་ཐེ་ཚོམ་བག་ཉལ་གྱི་ལམ་ཁ་ཆགས་ནས་དེ་ནས་བརྗོད་དོན་དེ་རྟོགས་ཐུབ་ཡོད་མ་རེད། དྲི་བ་དྲིས་ལན་བཟོ་ཐུབ་ས་ཡོད་མ་རེད། དཔེ་ཆ་དེ་དཀའ་བའི་གནས་ཡིན་ན་ཡང་དཀའ་གནས་ཡིན་པ་ངོ་ཤེས་ཐུབ་ས་ཡོད་མ་རེད། དཔེ་ཆ་དཀའ་མོ་ཡིན་ན་འདྲ་སླ་མོ་ཡིན་ན་འདྲ་གང་ལྟར་ཚང་མ་གཅིག་པ་གཅིག་རྐྱང་འདྲ་གི་ལྡེ་མོ་མ་གཅིག་པ། ཚིག་གི་འབྲུ་འགྲེལ་ཙམ་གྱིས་བྱས་ནས་དངོས་བསྟན་ལམ་མེ་བ་ཚད་ཀྱི་མ་རྒྱུག་ན་ཤ་རྒྱུག་ཤ་རྒྱུག་སོང་ན་ཚང་མ་འདྲ་མཉམ་ཡིན་པ་འདྲ་གཅིག་གོ་དཀའ་སླ་ཡང་ཁྱད་པར་ཡང་ཡོད་པ། དེ་ནས་སོ་སོ་ལ་མངོན་ཐུབ་མ་རེད། ལྟ་ཤེས་མ་རེད། དེ་འདྲ་ཡིན་དུས་ད་ལྟ་བོད་ཀྱི་ཆོས་བརྒྱུད་ཕྱོགས་དང་རིས་སུ་མ་ཆད་པའི་སྔོན་བྱོན་མཁས་པ་ཚོའི་གསུང་རབ་གླེགས་བམ་ཁྲི་ཕྲག་མང་པོ་ཡོད་པ་དེ་གི་ནང་དུ་ལྟ་བའི་སྐོར་ལ་དགག་སྒྲུབ་ཡོད་རེད། སྤྱོད་པའི་སྐོར་ལ་དགག་སྒྲུབ་ཡོད་རེད། སྒོམ་པའི་སྐོར་ལ་དགག་སྒྲུབ་ཡོད་རེད། ཡེ་ཤེས་ཀྱི་སྐོར་ལ་དགག་སྒྲུབ་ཡོད་རེད། ལམ་གྱི་སྐོར་ལ་དགག་སྒྲུབ་ཡོད་རེད། འབྲས་བུའི་སྐོར་ལ་དགག་སྒྲུབ་ཡོད་རེད། དགག་སྒྲུབ་བྱེད་ས་དེ་གྲུབ་མཐའ་སོ་སོ་བུད་སོང་བ་མ་རེད། གྲུབ་མཐའ་ནང་པ་སངས་རྒྱས་པའི་གྲུབ་མཐའ་གཅིག་དང་དེ་ནས་གཞུང་ཆེན་བཀའ་པོད་ལྔ་གཞི་བཟུང་། རྒྱལ་བའི་མདོ་དང་རྒྱུད་གཞི་བཟུང་ནས་དེའི་ཐོག་ལ་བགྲོ་གླེང་གནང་ཡོད་རེད། ང་བསམ་ན་འདི་འདྲས་ཀྱི་བསམ་འདུག་འདི་དགོངས་པ་འདི་འདྲས་ཀྱི་ཡིན་ས་རེད་བསམ་འདུག་ཁོ་བསམ་ན་དེ་ཡིན་ས་མ་རེད། འདི་འདྲས་ཀྱི་ཡིན་ས་རེད་ཟེར་ནས་དེ་དྲི་བ་དྲིས་ལན་དང་བགྲོ་གླེང་གནང་སོང་བ་རེད། དེ་འདྲས་ཀྱི་ད་ལྟ་དཔེར་ན་འཛམ་གླིང་ནུབ་ཕྱོགས་ཤར་ཕྱོགས་སོགས་དེ་འདྲས་ཀྱི་མཐོ་རིམ་གྱི་སློབ་གྲྭ་ཆེན་པོ་དེ་འདྲའི་གི་ནང་དུ་དེ་ནས་དགེ་སློབ་ཀྱི་བར་ལ་ཡིན་ན་དྲི་བ་དྲིས་ལན། དགེ་རྒན་དགེ་རྒན་གྱི་བར་ལ་ཡིན་ན་དྲི་བ་དྲིས་ལན། གཅིག་གིས་གཅིག་ལ་དཔྱད་བརྗོད་ཟེར་དགོས་ན་འདྲ། དག་ཐེར་བྱེད། ཁྱོད་ཀྱིས་ཟེར་རྒྱུ་དེ་ནོར་འཁྲུལ་རེད། འདི་འདྲས་བྱས་ན་ལེགས་ཆེ་རེད། འདི་འདྲས་བྱས་ན་ཡག་ཆེ་རེད་ཟེར། གཅིག་གིས་ཡང་དེ་ལ་ཡང་འདི་འདྲས་བྱས་ན་འགྲིག་ཆེ་རེད། འདི་འདྲས་བྱས་ན་ཉེན་ཁ་དེ་འདྲས་ཡོད་རེད་ཟེར་ནས་དེ་ནས་དེ་འདྲས་ཀྱི་ཐོག་ལ་བརྟག་དཔྱད་བརྒྱ་སྟོང་ཁྲི་འབུམ་མང་པོའི་གི་ཁྲོད་ནས་གཏན་ལ་ཕབ་འོང་ཟེར་བ་རེད། དེ་ནས་དེ་སོགས་ཁོང་ཁྲོ་བྱེད་ས་ཡོད་མ་རེད། ང་རྒྱལ་བྱེད་ས་ཡོད་མ་རེད། རོ་ང་བྱེད་ས་ཡོད་མ་རེད། ཕྲག་དོག་བྱེད་ས་ཡོད་མ་རེད། ཁྱོད་དང་ང་ཟེར་ནས་འཛིང་ས་ཡོད་མ་རེད། རྩོད་ས་ཡོད་མ་རེད། ལྟ་མཁན་གྱི་མི་དེ་ཚོ་ཡང་ངེད་ཚོ་མཁས་ཁོང་ཚོ་ཕམ། ངེད་ཚོ་མཁས་ཁོང་ཚོ་ཕམ་ཟེར་བ་འདྲ་དེ་འདྲའི་གི་ཚོར་བ་འཁོར་ས་ཡོད་མ་རེད། དེའི་གི་ནང་དུ་ཆོས་གསུང་ས་གི་སློབ་མ་དང་། དེ་ནས་ལྟ་མཁན་ཉན་མཁན་དེ་རྣམས་ཀྱིས་དེ་གཟི་བརྗིད་ཆེན་པོ་ཅིག་བརྩི་ས་ཡོད་རེད། ཡག་པོ་བཤད་ན་གཟི་བརྗིད་ཆེན་པོ་ཅིག་བརྩི་ས་ཡོད་རེད། བཤད་ཚུལ་དེ་ལ་དེ་ནས་ཅིག་ཤོས་ཀྱིས་བཤད་པ་དེ་ལ་ཅིག་ཤོས་ཀྱིས་གནོད་གཞི་མང་པོ་ཅིག་གཏོང་སོང་ན་གནོད་གཞི་གཏོང་རྒྱུ་དེ་ལ་གཟི་བརྗིད་ཆེན་པོ་བརྩི་ས་ཡོད་རེད། དེ་གནོད་གཞི་གཏོང་ས་དེ་ལ་ཡང་གཟི་བརྗིད་ཆེན་པོ་ཅིག་བརྩི་ས་ཡོད་རེད། དེ་རྒྱུ་མཚན་གང་རེད་ཟེར་ན་དེ་ལྟ་བུའི་བར་ནས་དོགས་པ་དང་ལེན་མང་པོ་ཅིག་བརྩི་འོང་ཟེར། དོགས་པ་དོགས་འཁྲུལ་མང་པོ་ཅིག་དོགས་པ་དོགས་འཁྲུལ་མང་པོ་དེའི་ཐོག་ནས་ལྟ་མཁན་དང་ཉན་མཁན་དང་ཕན་ཚུན་བགྲོ་གླེང་བྱེད་མཁན་དང་བཅས་པ། དཔོན་སློབ་ཡོངས་རྫོགས་ལྟད་མོ་བ་དང་བཅས་པ་ཚང་མ་ལ་གོ་རྟོགས་སྤྲད་འོང་ཟེར། གོ་རྟོགས་སྤྲད་འོང་ཟེར་མ་གཏོགས། དེ་ནས་དེ་ཡོད་པའི་གི་རྩོད་པ་རྩོད་ལེན་བྱེད་མཁན་དྲི་བ་དྲིས་ལན་བྱེད་མཁན་ཐམས་ཅད་ཀྱིས་ཁ་གཅིག་ངག་གཅིག་དེ་འདྲའི་གི་ཐོག་ལས། དེ་ནས་འདོན་བསྡད་པ་དང་ཀློག་བསྡད་པ་ཅིག་ཡིན་ན་ཉན་མཁན་ལ་ཡང་ཚོར་བ་ཟེར་ཡོད་མ་རེད། དྲི་བ་དྲིས་ལན་བྱེད་མཁན་གྱིས་ཡང་དྲི་བ་དྲིས་ལན་འགྲོ་ཐུབ་མ་རེད། འགྲོ་ཐུབ་མ་རེད། དེ་ནས་མཉམ་དུ་ཟ་མ་ཟ་བ་བཞིན་དུ་ཕར་དེ་ནས་མཉམ་དུ་ཟ་མཉམ་དུ་འཐུང་བསྡད་དགོས་ཚད་མ་གཏོགས་ཡོད་མ་རེད། དེ་ནས་དེ་མིན་ཚར་དུས། ཉན་མཁན་དང་སློབ་མ་རེད། ལྟ་མཁན་རེད། དགེ་རྒན་རེད། ནང་ཕན་ཚུན་རེད། དེ་འདྲའི་ལས་བློ་སྐྱེད་ཐོན་ཐུབ་མ་རེད། དེ་དེ་ལས་གུ་ཡངས་པོ་དགོས་རེད། རྣམ་དཔྱོད་ཆེན་པོ། འཛམ་གླིང་ཤར་ནུབ་ཀྱི་འགྲོ་སྟངས་ལ་ལྟ། དེ་ནས་ད་ལྟའི་དུས་རབས་འདིའི་ནང་ལ་ག་འདྲའི་གང་འདྲའི་འོང་སྲིད་ཀྱི་ལྟ། དེ་ནས་རྒྱ་ཆེན་པོ་ལ་ལྟ། དེ་ནས་རྒྱ་ཆུང་ཆུང་བསམ་བློ་ཆུང་ཆུང་ང་ཚོ་ཁོ་ཚོ་ང་ཚོ་རྒན་པ་ཁོ་ཚོ་རྒན་པ། ང་ཚོའི་ལུང་པ་ཁོ་ཚོའི་ལུང་པ་ཟེར་ན་དེ་འདྲའི་གི་དེ་ནས་བསམ་པ་ཆུང་ཆུང་། མི་ཆུང་ཆུང་། ལྟ་བ་ཆུང་ཆུང་། གུ་དོག་པོ། དེ་ནས་ཕན་ཚུན་འཐབ་འཛིང་བྱས། དེ་ལས་ཡང་ཚོར་བ་ཆེན་པོ་ཅིག་བྱས། དེའི་གི་རྒྱ་ལྗོངས་ཀྱི་མི་ཐམས་ཅད་ཀྱིས་ཀྱང་། རྗེས་འཇུག་གི་མི་ཐམས་ཅད་ཀྱིས་ཀྱང་། དེ་ལྟར་དུ། དེ་ནི། དགེ་རྒན་ཅི་འདྲ་སློབ་མ་དེ་འདྲ་ཟེར་བ་ལྟ་བུ་གི་ལུགས་སྲོལ་དེ་འདྲའི་ཆགས་ནས་དེ་ནི་ཁོང་ཇེ་དོག་དོག་ཇེ་དོག་དོག་འཐབ་འཛིང་གཏོང་རྒྱུ་མ་གཏོགས་དེ་ནི་དོགས་པ་ཆོད་ཀྱི་ཟེར་རྒྱུ་དང་དོགས་པ་སློང་རྒྱུ་ཟེར་རྒྱུ་དེ་འོང་ཐུབ་མ་རེད། དེ་འདྲའི་བྱེད་དུས་དོགས་པ་དང་ལེན་དང་དྲི་བ་དྲིས་ལན་གྱི་ཐོག་ལ་གཏན་ལ་ཕབ་དགོས་རྒྱུ་གི་གནད་འགག་ཆེན་པོ་དེ་འདྲ་རེད། ད་དེ་ལ་ཆོས་ཟེར་བ་དེ་དེ་འདྲ་རེད། ལམ་ལ་གོ་ལམ་རིམ། དེ་ནས་ལམ་རིམ་དེ་འདྲའི་གི་ཐོག་ལ་གཏན་ལ་ཕབ་དགོས་པའི་གི་སློབ་སྦྱོང་གནང་དེ་འདྲའི་བྱས་ན་དེ་ལམ་སྣེ་ཡག་པོ་ཁྲིད་ཐུབ་རེད་བསམ་བསམ་གྱི་ཡོད་རེད། དེ་ནས་དེ་མ་ཡིན་པ་དེ་འདྲའི་ཡང་སློབ་སྦྱོང་མི་བྱེད། གྲོང་ཁྱེར་དེ་གི་ནང་འགྲོ་ཡང་མ་མྱོང་། དཔེ་ཆ་ཡང་མི་ལྟ། དེ་ནས་ཆགས་པའི་ཆོས་པའི་ཅིག་ཅི་ཞིག་འགྲོ་དགོས་རུང་མ་ཎི་འདོན་དགོས་རུང་ཅི་ཞིག་བྱ་མ་ཎི་ཅི་ཞིག་བྱེད་དགོས་རུང་ཟེར་མང་པོ་ཅིག་བཤད་བསྡད་ན་ཕན་ཐོགས་ཡོད་རྒྱུ་མ་རེད། སོ་སོ་གི་ག་འདྲ་གང་འདྲ་ཡིན་ཅི་ཅི་མི་ཤེས་འདུག་དེ་ནས་ཤ་རིན་ཙམ་ཡང་མི་ཤེས། སློབ་སྦྱོང་ཡང་བྱས་མ་མྱོང་ཚར་དུས་དེ་ནས་མི་གཞན་ལ་ལམ་སྣེ་ཁྲིད་ཐུབ་མ་རེད། མང་པོ་ཅིག་བཤད་ན་དེ་ནས་འཇམ་མགོན་ས་པཎ་གྱིས་བླུན་པོ་སྨྲ་བ་ཉུང་ན་མཛེས་གསུངས་པ་ལྟ་བུ་ར། དེ་འདྲ་རེད། དེ་བརྟག་དཔྱད་གཏོང་རྒྱུ་དེ་ཆོས་ལ་མ་དད་པ་མ་རེད། ཆོས་ལ་དད་ནས་བརྟག་དཔྱད་བྱེད་རེད། ཆོས་ལ་རིན་ཐང་ཆེན་པོ་ཅིག་བརྩི་ནས་དགག་སྒྲུབ་བྱེད་རེད་མ་གཏོགས། རིན་ཐང་མི་བརྩི་དད་པ་མེད་དག་སྣང་མེད་ན་ཁོ་ཕ་དེ་ནས་ཅ་ལག་བེད་སྤྱད་མེད་པ་བཞིན་དུ་ཉོ་ལུས་བཞིན་དུ་འཕེན་བཞག་རྒྱུ་མ་གཏོགས། དེ་ནས་དེ་མགོ་རིང་གི་དང་མཇུག་རིང་གི་བརྟག་དཔྱད་བྱེད་བགྲོ་གླེང་བྱེད། མི་འགྲོའི་རྒྱུ་འགྲོའི་མི་ཚེའི་རིན་ཐང་ཚང་མ་ཁོའི་ཁ་ལ་གཏོང་ཅི་བྱེད་དགོས་རེད། དེ་ནས་ལས་ཀ་དེ་མིན་ཅི་ཅིག་ལས་མི་ཤེས་པ། སྦྱོང་མི་ཤེས་པ། ལྟ་མི་ཤེས་པ། འགྲོ་མི་ཤེས་པ་དེ་ལ་རིན་ཐང་ཅི་ཅིག་མེད་ཀྱང་དེ་ལ་མགོ་འཁོར་ནས་ཁ་སྤོ་མི་ཤེས་མ་རེད། དེ་ནས་ཚེ་འདི་གི་ལས་ཀ་ཡིན་ན་རིག་གནས་ལ་དེ་འདྲ་སྦྱོང་རྒྱུ་རེད། དཔལ་འབྱོར་ལ་དེ་འདྲ་སྒྲུབ་རྒྱུ་རེད། སྒྲུབ་སྟངས་ལ་དེ་འདྲ་སྦྱོང་རྒྱུ་ཡོད་རེད། རིག་གནས་སློབ་སྦྱོང་བྱེད་རྒྱུ་ཕ་གང་ཚར་ར། ཉི་མ་རེ་རེ་གི་ཡང་མི་ཚེའི་རིན་ཐང་གསུང་རབ་སློབ་སྦྱོང་ཞིག་ལ་གཏུག་རྒྱུ་དེ་ཡང་སོ་སོའི་ངོས་ནས་ཡིན་ན་གནད་འགག་ཆེན་པོ་ཅིག་དེ་ལས་ད་ནམ་པ་ཆད་མེད་པ་ཅིག་དགོང་མོ་དང་ཁ་ཟས་ལྟ་བུ་ཅིག་མ་རེད། ཉི་མ་གཅིག་གི་ཚེ་སྲོག་དེ་མི་ཚེ་འདི་ལ་གཅིག་ཙམ་ཡོད་མ་རེད། ཉི་མ་གཅིག་གི་ཚེ་སྲོག་གི་ཉིན་མོ་དེ། ཉི་མ་གཅིག་གི་ཚེ་སྲོག་གི་ཉིན་མོ་དེ་གསུང་རབ་སློབ་སྦྱོང་གི་ཁ་ལ་དྲི་བ་དྲིས་ལན་གྱི་ཁ་བགྲོ་གླེང་གི་ཁ་ལ་གཏོང་ཆ་དུས་གཞན་དག་གཏོང་ཆ་ཅི་མི་ཆ་ཅི་ཅི་ཡོད་རེད། གཞན་དག་རྒྱུ་ཟས་དཔལ་འབྱོར་མེད་ན་སྒྲུབ་ཆོག་རེད། ཡོན་ཏན་རིག་གནས་མེད་ན་སློབ་ཆོག་ར། མི་ཚེའི་རིན་ཐང་ཟེར་བ་དེ་ཉི་མ་གཅིག་གི་མི་ཚེ་དེ་སྒོར་མོ་ས་ཡ་དུང་ཕྱུར་སྤྲད་ན་ཡང་ཉོ་རྒྱུ་ཡོད་མ་རེད། ཕྱིར་འཐེན་བྱེད་རྒྱུ་ཡོད་མ་རེད། ནང་པ་ཆེ་བ་དེ་རེད། མི་སོ་སོ་ལ་བསམ་བློ་གཏོང་ན་དེ་རེད། དེ་འདྲའི་གི་ཐོག་ལ་གསུང་རབ་ལ་དོ་སྣང་བྱེད། དེ་ནི་གནད་ཆེན་པོ་ཅིག་བརྩི་ནས་དེ་ལ་དགག་སྒྲུབ་བྱེད་སྲིད་པ་རེད། གནད་ཆེན་པོ་ཅིག་མ་བརྩི་ན་ཉོ་ལུས་བཞིན་དུ་ཕྱི་གཡུག་དགོས་རྒྱུ་དང་སྣང་མེད་བྱས་ཕར་གཏོར་དགོས་རྒྱུ་མ་གཏོགས་ཁོ་ཡག་རེད་མི་རེད་ཟེར་ན་སྐྱེ་བོ་འདྲ་སྐྱེ་བོ་རེད། དེ་འདྲ་ཡིན་འདུག་ཆོས་རྗེ་ས་པཎ་གྱིས་གསུངས་ཡོད་རེད། དང་པོ་ཆོས་ཀྱིས་ཅི་བྱ་སེམས་ཟེར་ན་ཆོས་ཟེར་རྒྱུ་དེ་ཅི་ལས་ཟེར་རེད། ཅི་སྒྲུབ་ཟེར་རེད། དེ་ནས་ང་གི་ཅི་ཕན་ཐོགས་ཡོད་ས་གི་སྒྲུབ་ཐུབ་ས་གི་ཤེས་ས་གི་ང་རང་མི་ཅི་འདྲ་ཅིག་རེད་གི་ཁ་ག་ན་ཅིག་བསྐོར་འདུག་ས་གནས་ག་ན་གི་ཐོག་ལ་འགི་ཅི་ལས་ཟེར་ཅི་བྱེད་ཟེར་དང་པོ་ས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 ེམས་ཅན་ཅི་འདྲ་ཡིན་པ་ངོས་འཛིན་བྱེད་རྒྱུ་དེ་གནད་འགག་ཆེན་པོ་ཡིན་རེད། གནད་འགག་ཆེན་པོ་ཡིན་རེད། དེ་ནས་ཆོས་དེ་སློབ་སྦྱོང་བྱེད། ཆོས་དེ་ལ་ཞིབ་འཇུག་བྱེད། ཆོས་དེ་ལ་ཐོས་བསམ་བྱེད། སྒོམ་སྒྲུབ་བྱེད། ཉམས་ལེན་བྱེད་དུས། དེ་ཉམས་ལེན་བྱེད་རྒྱུ་དེ་ཅི་རེད། ཅི་བཟོ་ཟེར་རེད། འཇིག་རྟེན་སྒྲུབ་ཟེར་རེད་འདི་དང་། ཐར་པ་སྒྲུབ་ཟེར་རེད་འདི་དང་། ཚེ་ཕྱི་མ་སྒྲུབ་ཟེར་རེད་དང་། ཚེ་འདི་སྒྲུབ་ཟེར་རེད་དང་། ཕན་ཟེར་རེད་དང་། གནོད་ཟེར་རེད་དང་། ཕུང་ཟེར་རེད་དང་། དེ་ནས་ཁེ་ཟེར་རེད། ད་དེ་འདྲའི་གི་ཐོག་ལ་བརྟག་དཔྱད་ཡག་པོ་གནང་དགོས་ཟེར། དེ་འདྲའི་དང་པོ་ཆོས་ཀྱིས་ཅི་བྱ་སེམས། དེ་འདྲ་གསུངས་པ་ལྟར་རེད། ད་དེ་སོགས་བཀའ་གཞུང་ཟེར། ད་ང་ཚོ་ཁ་སང་སྔོན་མའི་འཕྲོས་ནས་མགོན་པོ་ཀླུ་སྒྲུབ་ཀྱིས་རྒྱལ་པོ་བདེ་སྤྱོད་བཟང་པོ་ལ་ལྷ་མ་ཡིན་གྱི་སྡུག་བསྔལ་ཟེར་བ་དེ་གསུངས་འདུག་ལྷ་མིན་དག་ནའང་རང་བཞིན་གྱིས། ལྷ་ཡི་དཔལ་ལ་སྡང་ཞིང་ཡིད་ཀྱི་སྡུག་བསྔལ་གྱིས། དེ་དག་བློ་དང་ལྡན་ཡང་འགྲོ་བ་ཡི། སྒྲིབ་པས་བདེན་པ་མཐོང་བ་མ་མཆིས་སོ། ཞེས་གསུངས་པ་རེད། དེ་ནས་འགྲོ་བ་རིགས་དྲུག་བྱས་བརྩི་འོང་དུས་ངན་སོང་གསུམ། མཐོ་རིས་ལྷ་དང་ལྷ་མ་ཡིན། མི་གསུམ་མཐོ་རིས་གསུམ་ཟེར། ངན་སོང་གསུམ་མཐོ་རིས་གསུམ་ཟེར། འགྲོ་བ་རིགས་དྲུག་ཟེར་བརྩི་རེད། བར་དོ་དེ་རིགས་སོ་སོའི་ནང་དུ་འདུག་ཟེར་ཁས་ལེན་མཁན་གཅིག་མི་འདུག་ཟེར་ཁས་ལེན་མཁན་གཅིག་མངོན་པ་མཆན་གྱི་ནང་གསུངས་ཟིན་ཡོད་རེད། དེ་ནས་བར་དོ་དེ་རིགས་དྲུག་སོ་སོའི་ནང་དུ་འདུག་པའི་དབང་དུ་བཏང་ན་དེ་རེད། ཁ་ཆེ་སེར་མ་སོགས་ཀྱིས་མི་འདུག་གསུངས། མི་འདུག་འདུག་རིགས་དྲུག་གི་སེམས་ཅན་གང་སེམས་ཅན་ཚང་མ་འདུག་མ་རེད། བར་དོ་སེམས་ཅན་ཆོས་ཅན་ཟེར་བ་ལྟ་བུ་དེ་འདྲ་ཞིག་བཞག་ན་མི་འགྲིག་གི་ཡོད་མ་རེད། དེ་ནས་འདི་ལྷ་མ་ཡིན་ཟེར། ལྷ་མ་ཡིན་ཟེར་རྒྱུ་དེ་ལྷ་དངོས་པོ་ཡང་མ་རེད། མི་ཡང་མ་རེད། དེ་ནས་ལྷ་མིན་ཟེར་དགག་སྒྲ་བཞག་ནས་ལྷ་ཡང་མ་ཡིན་པ། དེ་ནས་ཁོ་རང་གི་མིང་ཆགས་སོང་བ་རེད། དེ་ཁོ་བསྡད་ས་དེ་མངོན་པ་མཛོད་ཀྱི་ནང་གསུངས་འདུག་འཛམ་བུ་གླིང་ནས་ཆ་མཚོན་ན་འཛམ་གླིང་གི་དབུས་སུ། ད་འཛམ་གླིང་གི་ག་འདྲ་ཟེར་དགོས་རེད། ས་ལ་ཡང་རི་དང་བྲག་ཤིང་སོགས་ལྷ་དང་ལྷ་མ་ཡིན་མང་པོ་གནས་ཡོད་ས་རེད། དེ་ལྷ་མ་ཡིན་གྱི་མ་གི་མངའ་སྡེ་ཁོ་རང་ཆགས་ས་དེ་གླིང་བཞི་གི་དབུས་སུ་རྒྱ་མཚོ་ཆེན་པོ་གི་དཀྱིལ་དུ་ལ་རིའི་རྒྱལ་པོ་རི་རབ། དེ་ནས་དེ་ལ་གསེར་གྱི་རི་བདུན། གསེར་རི་དང་པོ་གཉིས་པ་དེ་ནང་གི་རི་བ་དེ་ལ་དེ་ནས་རོལ་པའི་མཚོ་ལྡན་ཟེར་དེ་འདྲ་ཡོད་ས་རེད། རིའི་རྒྱལ་པོ་རི་རབ་དེ་ནང་ཁོང་སེང་དང་སྟོང་པ་དེ་འདྲ་རེད། དེའི་ནང་ལ་ལྷ་མ་ཡིན་གྱི་མངའ་སྡེ་ཆགས་ཡོད་རེད། ལྷ་མ་ཡིན་གྱི་རྒྱལ་པོ་ར་འཕྲུ་ཟེར་བ་འདྲ། དེ་ནས་ར་རྒོད་ཟེར་བ་འདྲ་དེ་འདྲ་གི་འཐབ་འཛིང་བྱེད་པ་ལ་ནུས་ཤུགས་ཆེན་པོ་ཡོད་མཁན་དེ་ནས་དེ་འདྲ་ཡོད་རེད་ཟེར། རི་རབ་ཀྱི་ཁོང་སེང་ནང་དུ་ཡོད་རེད་ཟེར། ལྷ་མ་ཡིན་གྱི་མངའ་སྡེ་འབུམ་ཕྲག་མང་པོ། དེ་ནས་ལྷ་མ་ཡིན་ཆགས་ས་གཙོ་བོ་དེ་ཡིན་གསུངས་རེད། དེ་ནས་རིའི་རྒྱལ་པོ་རི་རབ་ཀྱི་བང་རིམ་དང་པོ་གཉིས་པ་ས་ནས་ཡར་འགྲོ་ནས་ལྷ་རྒྱལ་ཆེན་སྡེ་དགུ་སོགས་ཀྱི་ལྷ་མ་ཡིན་བཀག་ནས་ཡོད་དུས། རྒྱལ་ཆེན་སྡེ་དགུ་དང་འཐབ་འཛིང་ཞིག་དམག་རྒྱག་དེ་ནས་རྒྱལ་ཆེན་སྡེ་དགུ་གི་བཀའ་འགལ་ལས་བཀག་མ་ཐུབ་ནས་33་ཟེར་རི་རབ་ཀྱི་རྩེ་ལ་སླེབས་འོང་བ་དེ་འདྲ་ཡོད་གསུངས་ཡོད་རེད། བསྟན་པའི་མདོ་གི་ནང་དེ་འདྲའི་དངོས་གནས་དེ་འདྲ་ཡོད་སྲིད་ཡོད་ས་རེད། དེ་ནས་རི་རབ་ཀྱི་རྩེ་ལ་སླེབས་འོང་དུས་33་གི་ལྷ་རྣམས་དང་འཐབ་འཛིང་བྱས། མཐའ་ལ་དེ་ནས་ལྷ་ཡི་དབང་པོ་བརྒྱ་བྱིན་སར་གཏུགས། གྲོང་ཁྱེར་ལྟ་ན་སྡུག་དེ་ནས་ཕོ་བྲང་རྣམ་པར་རྒྱལ་བ་ཟེར་བ་འདྲ། དེ་འདྲའི་གི་སྐོར་གཏོང་ནས་དེ་ནས་ལྷ་མ་ཡིན་གྱི་དམག་འབུམ་ཕྲག་མང་པོ་སླེབས་འོང་བ་སོགས་དེ་འདྲ་ཡོད་ས་རེད། དེ་ལྷ་མ་ཡིན་ཟེར་བ་དེ་སྤྱི་དེ་འདྲ་ཅིག་རེད། ལྷ་མིན་དག་ན་རང་བཞིན་གྱིས། ད་ལྷ་མིན་དེ་སྤྱི་ཚེ་རིང་པོ་དང་བསོད་ནམས་ཆེན་པོ་སྟོབས་ཤུགས་ཆེན་པོ་ཡིན་ས་རེད། དེ་འཁོར་བའི་ས་རིས་ལས་བརྒལ་ཐུབ་ཡོད་མ་རེད། ཐར་པ་མ་རེད་དེ། དེ་ཡིན་དུས་སྡུག་བསྔལ་ཡོད་རེད་གསུངས་རེད། ལྷ་མིན་དག་ན་རང་བཞིན་གྱིས་ལྷ་ཡི་དཔལ་ལ། ཁོ་རང་ལྷན་སྐྱེས་ལྟ་བུ་གི་ཐོག་ནས་ལྷ་གི་དཔལ། ལྷ་ཡི་བུ་དང་བུ་མོ་དེ་རྣམས། ལྷ་ཡི་དཔག་བསམ་གྱི་ལྗོན་ཤིང་ཟེར་བ་འདྲ་དེ་འདྲའི་ལ་འགྲན་ཟླ་ཞིག་འགྲན་མི་ཐུབ་ནས། དེ་ནས་ལྷ་དེ་ཡང་བསོད་ནམས་ཆེ་འོང་འདུག་དེ་ཚོ་ལོངས་སྤྱོད་ཆེ། དཔལ་འབྱོར་ཆེ། ཡོན་ཏན་ཆེ། སྐྱེ་གཟུགས་བཟང་དེ་འདྲ་ཡིན་ས་རེད། དེའི་དཔལ་ལ་འགྲན་བསྡུར་བྱས་ནས་དེ་ནས་ཞེ་སྡང་ཆེན་པོ་བྱས་རེད། དེ་ནས་ཡིད་ཀྱི་སྡུག་བསྔལ་ཆེན་པོ། སེམས་སྡུག་སེམས་ལ་ཁོང་ཁྲོ་ཆེན་པོ། ལྷ་དང་འགྲན་ཟླ་བྱས། འགྲན་རྩོད་བྱས་ཡོད་རེད། དེ་དག་བློ་དང་ལྡན་ཡང་འགྲོ་བ་ཡི། སྒྲིབ་པས་བདེན་པ་མཐོང་བ་མ་མཆིས་སོ། ལྷ་མ་ཡིན་དེ་དག་སྤྱིར་བློ་རྣམ་དཔྱོད་ཡག་པོ་ཡོད་རེད། བློ་དང་ལྡན་ཡང་། འགྲོ་བ་ཡི་སྒྲིབ་པས་ཟེར་ན་དེ་ནི་རྣམ་སྨིན་གྱི་སྒྲིབ་པའམ་འགྲོ་བའི་སྒྲིབ་པ་དེ་རྣམ་སྨིན་གྱི་སྒྲིབ་པ་ཅན། སྒྲིབ་པ་ཤུགས་ཆེན་པོ་ཡོད་མཁན། དེ་ནི་འདོད་ཡོན་གྱི་དཔལ་ལ་ཕར་མགོ་འཁོར་བསྡད་མཁན་མ་གཏོགས། བསོད་ནམས་འདྲ་མིན་མང་པོ། ཐར་པ་དང་ཐམས་ཅད་མཁྱེན་པ་ཟེར་བ་འདྲ། རྣམ་བྱང་ཟེར་བ་དེ་འདྲ་ལ་བསམ་བློ་གཏོང་མི་ཤེས་ན་བསམ་བློ་འཁོར་རྒྱུ་མེད་པ་དེ་འདྲ་ཅིག་རེད། རྣམ་སྨིན་གྱི་སྒྲིབ་པ་ཤུགས་ཆེན་པོ་རེད། མི་ཡུལ་དུ་ཡང་རྣམ་སྨིན་གྱི་སྒྲིབ་པ་ཤུགས་ཆེན་པོ་དེ་འདྲ་ཡོད་གསུངས་རེད། མི་གི་ལུང་པ་ལ་ཡང་དེ་ནས་ཕྱི་མ་དང་ཐར་པ་ལ་སོགས་པ་ལ་བསམ་བློ་གཏན་ནས་འཁོར་རྒྱུ་མེད་མཁན། ཇི་ཙམ་བཤད་ཇི་ཙམ་ཁྲིད་ཇི་ཙམ་སློབ་ན་ཡང་དེ་ན་དེ་དག་ཅི་འདྲ་ཡིན་བསམ་ནས་དོ་སྣང་ཙམ་ཡང་བྱེད་མི་ཐུབ་མཁན་དེ་འདྲ། སེམས་ཁམས་ལ་དེ་འདྲ་གི་སེམས་ཁམས་ཅན་མི་ཡོད་ཟེར། དེ་ཡང་རྣམ་སྨིན་གྱི་སྒྲིབ་པ་ཤུགས་ཅན་ཅིག་རེད། དེ་ནས་བདེན་པ་མཐོང་བ་མ་མཆིས་སོ་ཟེར། རྣམ་སྨིན་གྱི་སྒྲིབ་པ་ཤུགས་ཆེན་པོས་བསྒྲིབས་འདུག་དུས་སྟོང་པ་དང་བདག་མེད་པ་ཟེར་བ་འདྲ། འདུ་བྱེད་ཀྱི་དངོས་པོ་འཁོར་གསུམ་གྱི་ལོངས་སྤྱོད་དཔལ་འབྱོར་ཕོ་བྲང་དེ་ཚོ་རྫུན་པ་ཡིན་པ་བདེན་པ་མེད་པ་སྟོང་པ་ཡིན་པ་བདག་མེད་པ་ཡིན་པ་འདྲ་དེ་འདྲ་དེ་ཁོས་ཧ་གོ་མ་རེད། བདེན་པ་མཐོང་བ་མ་མཆིས་སོ་ཞེས་གསུངས་པ་སྟེ། དེ་ནས་དེ་ལྷ་མ་ཡིན་གྱི་སྡུག་བསྔལ་ཞིག་རེད། དེ་ལྟར་འཁོར་བའི་ཉེས་པ་ཤེས་ནས་དེ་ལ་མངོན་པར་མི་དགའི་འདུ་ཤེས་སྒྲུབ་པའི་ཕྱིར། འཁོར་བ་དེ་འདྲ་ལགས་པས་ལྷ་མི་དང་དམྱལ་བ་ཡི་དྭགས་དུད་འགྲོ་རྣམས་དག་ཏུ། སྐྱེ་བ་བཟང་པོ་མ་ལགས་སྐྱེ་བ་ནི། གནོད་པ་དུ་མས་སྣོད་བཅུད་གླང་ཆེན་མཛོད་གསུངས། ད་དེ་དོན་བསྡུ་བ་རེད། ད་གང་དུ་བཤད་པ་དེ་འདྲའི་ངན་སོང་གསུམ་བཤད། མཐོ་རིས་གསུམ་བཤད། དེ་ཚོ་ཚང་མ་ལ་སྐྱེ་རྒ་ན་འཆི་ཟེར་བ་འདྲ། སེམས་ཀྱི་སྡུག་བསྔལ་ཕྲག་དོག་ཟེར་བ་ཡིད་མི་བདེ་ཟེར་བ་འདྲ། དེ་འདྲའི་གི་སྡུག་བསྔལ་འཁོར་བའི་ཉེས་པ་མང་པོ་ཅིག་ཡོད་རེད། རྒྱལ་པོ་བདེ་སྤྱོད་བཟང་པོ་དེ་འདྲའི་འཁོར་བའི་ཆོས་ལ་མངོན་པར་མི་དགའ་བའི་གི་འདུ་ཤེས་བསྒྲུབས་ནས་ཞེན་ཆགས་དེ་ཙམ་བྱེད་རྒྱུ་མེད་པ་ཅིག་རེད། དེ་ཡིན་ན་ཡང་འཁོར་བའི་ཕུན་ཚོགས་དང་རྒྱུ་ཟས་ལོངས་སྤྱོད་ལ་སོགས་པ་མེད་པ་བྱས་ཡིད་གཏོང་བ་བྱས་པ་ཡིན་ཟེར་བ་ཙམ་གྱིས་འགྲིག་སྲིད་མ་རེད། གཙོ་བོ་བདག་འཛིན་དང་དེ་ནས་བདེན་འཛིན་དེ་ཕུད་ཐུབ་དགོས་ཟེར་བ་རེད། དེ་ནས་བྱང་ཆུབ་ཀྱི་སེམས་སྒོམ་ཐུབ་དགོས་ཟེར། དེ་འདྲའི་གི་བློ་ཆོས་ལ་འགྲོ་ཟེར་གི་བསོད་ནམས་ཀྱི་ཚོགས་བསགས་བྱས། ཚོགས་བསགས་སྒྲིབ་སྦྱང་མང་པོ་དགོས་ཟེར་རེད། དེ་འདྲའི་གི་ཐོག་ལ་འཁོར་བ་བློས་ཐོངས་དེ་དགོས་རེད་གསུངས་རེད། འཁོར་བ་དེ་འདྲ་ལགས་པས་ལྷ་མི་དང་དམྱལ་བ་ཡི་དྭགས་དུད་འགྲོ་རྣམས་དག་ཏུ། སྐྱེ་བ་བཟང་པོ་མ་ལགས་ཟེར། སྐྱེ་བ་དེ་ཚེ་བཟང་པོ་དང་ཡག་པོ་མ་གི་དང་བདེ་བ་ཡོད་རེད་དེ། དེ་ཚེ་གི་ཡིད་བརྟན་བྱེད་ཆོག་པའི་བདེ་བ་དང་འགྱུར་བ་མེད་པ་དང་རྟག་པ་བརྟན་པ་ཡོད་མཁན་ཅིག་མ་རེད། དེ་ནས་ཉི་ཟླ་ཡང་མུན་པའི་ནང་དུ་ལྷུང་བ་སོགས་དེ་འདྲ་ད་མང་པོ་ཅིག་བཤད་ཚར་སོང་བ་ར། གནོད་པ་དུ་མས་སྣོད་བཅུད་གླང་ཆེན་མཛོད། མདོ་ཚུར་བསྡུ་བ་ན་འཁོར་བའི་གནས་རིས་མཐོ་དམན་གང་དུ་སྐྱེས་ན་ཡང་གནོད་པ་དུ་མ་སྡུག་བསྔལ་དུ་མ་སྡུག་བསྔལ་དུ་མ་མང་པོ་དཀའ་ངལ་དུ་མ་མང་པོ་གི་སྣོད་ལྟ་བུ་ཅིག་རེད་ཟེར། རང་གི་ལུས་སེམས་དེ། གནོད་པ་དུ་མས་སྣོད་བཅུད་བརླག་པ། རྒྱལ་པོ་བདེ་སྤྱོད་བཟང་པོ་ཁྱེད་ཀྱིས་མཁྱེན་པར་མཛོད་ཅིག་ཟེར། ད་མགོན་པོ་ཀླུ་སྒྲུབ་ཀྱིས་རྒྱལ་པོ་བདེ་སྤྱོད་བཟང་པོ་ལ་དེ་འདྲའི་བཀའ་གདམས་གསུངས་པ་རེད། དེ་འདྲའི་གི་བཀའ་གདམས་དེ་ལ་བརྟེན་ནས་ད་ང་ཚོས་ཀྱང་འཕགས་མཆོག་ཀླུ་སྒྲུབ་ཁག་གིས་གསུངས་པ་དེ་ཉན་ནས་དེ་ཡིད་ལ་བཞག་དེ་སེམས་ནང་གོམས་པ་བྱས། གོ་བ་ལེན། བརྟག་དཔྱད་གཏོང་། དེ་འདྲའི་རེད་འདུག་དང་མི་འདུག་ཚོད་ལྟ་བྱེད། འཁོར་བ་པ་ང་རང་ཚོ་ར། འཁོར་བ་པོ་ང་རང་ཚོ་རེད། དེ་ནས་མི་ང་རང་ཚོ་རེད་འདུག་མི་ཡི་སྡུག་བསྔལ་ག་འདྲ་ཡོད་པ། འཁོར་བ་པ་ང་རང་ཚོ་རེད་འདུག་ང་རང་ཚོ་སེམས་ཀྱི་སྡུག་བསྔལ་ག་འདྲ། ལུས་ཀྱི་ན་ཚ་ལ་སོགས་པའི་སྡུག་བསྔལ་ག་འདྲ། སྔན་མ་ག་འདྲ་བྱུང་། མ་འོངས་པ་ཅི་འདྲ་འབྱུང་ཅི་འདྲ་འབྱུང་བ། དེ་ནས་དེ་འདྲའི་དེ་ལ་བརྟག་དཔྱད་བྱས་ནས་ཁོང་གིས་གསུངས་པ་དེ་གནད་དུ་འཁེལ་འདུག་དང་མི་འདུག་དེ་སོ་སོས་བརྟག་དཔྱད་གནང་རྒྱུ་དེ་གལ་ཆེན་པོ་རེད། བརྟག་དཔྱད་གནང་དུས་ཡང་སོ་སོའི་འཚོ་བ་དང་འབྲེལ་ནས་བརྟག་དཔྱད་གནང་རྒྱུ་གལ་ཆེན་པོ་རེད། ཁོ་ཡི་གི་འཚོ་བ་ཅིག་ཡོད་ར། སོ་སོ་ལ་བདེ་སྡུག་གི་འཚོ་བ་དེ་དང་འབྲེལ་ནས་བསྲེས་ནས་དེ་ནི་བརྟག་དཔྱད་གནང་རྒྱུ་གལ་ཆེན། དེ་ནི་བརྟག་དཔྱད་གནང་འོང་དུས་བདེ་སྡུག་གི་འཚོ་བ་དེ་དང་བསྲེས་ནས་བརྟག་དཔྱད་གནང་དུས། དེ་ནས་འཚོ་བ་ལ་རྟག་པ་བརྟན་པ། བདེ་བ་ལ་རྟག་པ་བརྟན་པ་ཡོད་ས་རེད་དམ་མ་རེད། དང་པོ་བདེ་ན་མཐའ་མ་སྡུག་བསྔལ་དུ་མྱོང་སོང་དུས་མྱོང་ཐེ་དང་མ་ཐེ། མྱོང་ས་རེད་དམ་མ་རེད། སོ་སོ་གི་ཉམས་མྱོང་དང་སོ་སོ་གི་འགྲོ་འཆག་ཉལ་འདུག་དེ་ནས་དེ་ཡང་སོ་སོ་གི་ལས་ཀ་དེ་དང་སྦྲེལ་ནས། དེ་ནས་གྲོགས་དང་གྲོགས་ཀྱི་བར། རྒྱུ་རྫས་དཔལ་འབྱོར་གྱི་བར། རིག་གནས་ཀྱི་བར། ཐོབ་གོ་ས་ཀྱི་བར། དེ་ནས་སོ་སོ་གི་དཀའ་ངལ་རེད། སོ་སོ་གི་ཁེ་བཟང་རེད། སོ་སོའི་བདེ་སྐྱིད་རེད། དེ་འདྲའི་གི་ནང་དུ་དཔེ་ཞིག་གི་གོ་བ་དེ་འགྲོ་ཐུབ་དགོས་ཟེར་རེད། དེ་དང་བསྲེས་ནས་ཉམས་སུ་བླངས་ན་དེ་ནས་གོ་བ་གཏིང་ཟབ་མོ་ཆགས་ཟེར་རེད། གོ་བ་དཔེ་ཐོག་མ་ལུས་པ་ཅིག་དོན་ཐོག་ལ་འཚོ་ཐུབ་པ་ཅིག་དངོས་སུ་གོ་བ་དེ་ལག་ཐོག་ལེན་ཐུབ་པ་དང་མྱོང་ཐུབ་པ་ཅིག་སེམས་ཐོག་མྱོང་ཐུབ་པ་ཅིག་དེ་འདྲ་ཡོང་ན་དེ་ནས་ཁོང་གིས་གསུངས་པ་དེ་ད་དངོས་གནས་རེད་འདུག་དང་མི་འདུག་དེ་ལ་དེ་ནས་བདེན་དོན་འདུག་དང་མི་འདུག་དེ་ང་ཚོས་ཐག་བཅད་སླ་མོ་ཅིག་ཡིན་རེད་གསུངས་རེད། དེ་འདྲ་མ་ཡིན་པ་དེ་འདྲ་སློབ་སྦྱོང་བྱེད་མ་ཤེས་ན་ཕ་གི་བཤེས་སྤྲིང་ཟེར་བ་ཅིག་གི་ནང་དུ་དེབ་ཅིག་གི་ནང་དུ་དེ་འདྲ་ཞིག་བཤད་བསྡད་ཟིན་འདུག་ང་ཚོ་ནི་ང་ཚོ་རེད། ཁོ་ཁོ་དེ་འདྲ་ཞིག་དེབ་ཀྱི་ནང་བཤད་པ་རེད་བསམ་བསམ་བྱས། དེ་འདྲ་བྱས་ན་དེ་ནི་དཔེ་ཆ་དང་གསུང་རབ་དང་མི་གཉིས་ཁ་བྲལ་འགྲོ་རེད། མི་ཡི་སེམས་རྒྱུད་ལ་གསུང་རབ་དེ་འདྲེས་མ་ཐུབ་པ། གསུང་རབ་ཀྱི་དོན་དེ་སོ་སོ་གི་འཚོ་བ་གི་ནང་དུ་བསྲེ་མ་ཐུབ་པ་ཅིག་དེ་རེད་ཚར་དུས་དེ་ནས་ཡིད་ཆེས་ཡོད་མ་རེད། ཁ་གི་རང་བཤད་འགྲོ་མ་གཏོགས་དོན་དག་ལ་ཅི་ཅིག་ཡོད་མ་རེད། ཚེ་ཕྱི་མ་འདྲ་ཅི་དང་ཡོད་སྲིད་ཡོད་ན་མ་གཏོགས་གསུང་རབ་ཀྱི་བརྗོད་དོན་ཟེར་དུས་དེ་ད་ལྟ་རིག་ཐུབ་ཀྱི་གོ་ཐུབ་ཀྱི་ཅི་མ་རེད་བསམ་བསམ་བྱས། དེ་ནས་ཡིད་ཆེས་བྱེད་མི་ཤེས་པ་ཆགས་འགྲོ་རེད། དེ་གོ་བ་ལེན་མ་ཤེས་སོང་ཟེར། ཉམས་ལེན་བྱེད་མ་ཤེས་སོང་ཟེར། ཉམས་ལེན་བྱེད་ཟེར་དུས་ཡང་དེ་ནས་དེ་འདྲའི་གི་ཐོག་ནས་གསུང་རབ་ཀྱི་དོན་དག་དེ་སོ་སོ་གི་སྤྱི་ཚོགས་ཀྱི་འཚོ་བ་ནང་དུ་མི་རང་རང་སོ་སོ་གི་བདེ་སྡུག་དང་དཀའ་ངལ་གྱི་ནང་ནས་ཡར་དེ་ནས་བསྲེས་ནས་སྦྲེལ་ནས་དེ་ནས་དེ་འདྲའི་གི་ཐོག་ནས་ཉམས་ལེན་བྱེད་རྒྱུ་དེ་གལ་ཆེན་པོ་རེད་གསུངས། ཨོ་ཝའོ། དཔེ་བཟང་གི་རེད། དཔེ་མ་སྲིད།